བཀའ་མོལ་གསུངས་པ་ཚང་མ་ཧང་སང་དགོས་ཀྱི་མ་རེད། ངས་དངོས་གནས་བློ་ལ་བབ་པ་དང་སོ་སོ་བསམ་བློ་དང་མཐུན་པ་མང་ཆེ་བ་ཟེར་གི་མ་རེད་པས། དེ་འདྲ་ཅིག་ག་བཀའ་མོལ་གཅིག་གི་མ་རེད་ལ་མ་འདྲ་གི་བཀའ་མོལ་ཅིག་གསུངས་སོང་། དེ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ཡིན་ན་ད་ང་དབུ་མའི་ལམ་དང་རང་བཙན་སྐོར་ལ་ཁྱེད་རང་གིས་ཡུན་རིང་པོ་དུ་གསུངས་སོང་། དེ་འདི་སྐད་དེ་རྒྱ་བལ་དང་དཔེ་ཆ་གང་ཧུར་བརྩོན་ཞེ་དྲག་གནང་སོང་། དེ་མི་མང་གིས་བོད་ས་ཐད་དང་དབུ་མའི་ལམ་དང་རང་བཙན་གཉིས་ཀྱི་བར་ལ་དབྱེ་བ་ག་འདྲ་ཡོད་མེད། དབྱེ་བ་ཡོད་རེད་དང་ཡོད་མ་རེད། ག་རེ་ལག་ལེན་བསྟར་དགོས་རེད། ག་རེ་ལག་ལེན་བསྟར་དགོས་མ་རེད་ཟེར་ཡ་ཅིག་གི་ཆེད་དུ་མར་མེ་སེ་ཇི་སྐྱེལ་གྱི་ཡོད་རེད་བ། དེ་ཁྱེད་རང་གིས་བརྩོན་ཞེ་དྲག་གནང་སོང་། གནང་དུས་གང་ལ་དེའི་སྐོར་ལ་ང་དེ་ཅིག་བཀའ་མོལ་ཅིག་སྐད་ཆ་ཅིག་དྲིས་པ་ཡིན་ན། ད་སྐད་ཆ་ཅིག་དྲིས་ཟེར་དགོས་མ་རེད། ད་ལྟ་སྐུ་ངོ་ལགས་གསུངས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ད་བོད་མི་མང་ལ་གནང་ཡ་དེ་དཔེ་མི་སྲིད་རྩ་ཆེན་པོ་ཞེ་དྲག་རེད། ག་རེ་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་ང་ཚོ་བོད་མི་མང་ལ་གནང་ཡོད་རྒྱུ་དེ་དེ་ལ་ཁག་ཅིག་ང་ཚོ་ལ་ད་རག་ཡོད་མ་རེད། ད་དེ་འདྲ་གསུངས་སོང་། ད་དེ་ཡིན་གསུངས་དུས་ག་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་གནང་རྒྱུ་དེ་ཡོད་ནི་མེད་ནི་ད་དབུ་མའི་ལམ་དུ་ཆགས་འདུག་གོ་རེད། དབུ་མའི་ལམ་དུ་ཆགས་འདུག་གོ་རེད། སྐད་ཆ་དྲང་པོ་ཡིན། དེ་སྐུ་ངོ་གིས་དགོངས་པ་བཞེས་ཕྱོགས་ལ་སོགས་པ་གང་ཤོག་དབུ་མའི་ལམ་ལ་ལས་གཞི་རྒྱག་ཡ་ལ་སོགས་པ་དང་རང་བཙན་ལས་གཞི་རྒྱག་ཡ་ལ་སོགས་པ། དེ་བཞིན་རྒྱ་གར་མཉམ་པོ་མི་མཉམ་པོ་སྐད་ཆ་བཤད་ཡ་ལ་སོགས་པ་དང་དེ་འདྲའི་སྐོར་ལ་དཔེ་མི་སྲིད་ལས་གཞི་མང་པོ་ཅིག་བསྐྱོན་སོང་། དེ་བསྐྱོན་དུས་གང་ལ་ཁྱེད་རང་གིས་ང་དེ་འདུག་བསམ་བློ་བཏང་དུས་གང་ལ་སྐུ་ངོ་ལགས་ཀྱི་དགོངས་པ་བཞེས་ཕྱོགས་ལ་བསམ་བློ་བཏང་པ་ཡིན་ན་རང་བཙན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དེ་ཧ་གོ་དགོས་ཡ། དོན་རྟོགས་དགོས་ཡ། དེ་ག་དུས་ཡིན་ན་བློས་བཏང་ཉན་གི་མ་རེད་ཟེར་ཡ་ལ་སོགས་པ་དང་། དེ་གང་བརྩོན་འགྲུས་བྱེད་དགོས་ཟེར་ཡ་ལ་སོགས་པ་དང་། དེ་འདྲ་མེ་སེ་ཇི་ཤུགས་ཆེན་པོ་ཅིག་ད་མི་མང་ལ་མ་གོ་ཡ་གོ་ཡ་ཟེར་གི་མ་རེད། དེ་ཅིག་གནང་སོང་བསམ་གི་འདུག་དེ་ཡིན་དུས་ག་ལ་ད་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་ད་གནང་རྒྱུ་དེ་ད་ང་ཚོ་བཤད་དགོས་ཡ་ཡོད་མ་རེད། འོ་ཡ། སྐད་གྲགས་ཆེ་ཤོས་ད་ལོ་50་ལྷག་ཙམ་རེད། འོ་རེད། གལ་ཆེ་ཤོས་ཟེར་ན་ད་སྐད་གྲགས་ཆེ་ཤོས་ཟེར་ན་ད་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་གནང་རྒྱུ་དེ་རང་བཙན་བློས་བཏང་ནས་དབུ་མའི་ལམ་ཅིག་གནང་བཞིན་ཡོད་རེད། དེའི་སྐོར་ལ་ཁྱེད་རང་གིས་འགྲེལ་བཤད་མང་པོ་ཞིག་དབུ་མའི་ལམ་དང་རང་བཙན་བར་ལ་འགྲེལ་བཤད་རྒྱག་ལ་སོགས་པ་མི་འདྲ་མི་འདྲ་མང་པོ་ཞིག་གནང་སོང་། ད་ཁྱེད་རང་དངོས་གནས་གཅིག་ཏུ་མ་འདྲ་ངས་international relations, international politics on the Tibetan, Sino-Tibetan issue ཐོག་ལ་བསམ་བློ་བཏང་བ་ཡིན་ན་ཧང་སང་དགོས་ཀྱི་ཁྱེད་རང་སློབ་སྟོན་ཡོན་ཏན་འོ་ཡ་དང་ལ་ཁྱེད་རྒྱལ་བ་ཉམས་མྱོང་ཡོད་པ་སྐྱེས་ཐུབ་པ་དོན་རྟོགས་པ་འོ་ཡ་མི་ལ་ཕར་འགྲེལ་བཤད་རྒྱག་ཡ་ལ་སོགས་པ་དང་སོ་སོ་ཧ་གོ་ཡ་ལ་སོགས་པ་དང་དེའི་ཐོག་བསམ་བློ་བཏང་མིན་ན་གཅིག་ཏུ་མ་འདྲ་གི་ཁྱེད་རང་ལ་སློབ་སྟོན་ཡོན་ཏན་ཡག་པོ་ཅིག་འདུག་སོ་སོ་ལ་དེ་ང་རང་དེ་འདྲ་ཅིག་དྲན་གྱི་འདུག་དེ་ནི་ཡིན་དུས་གང་ལ་ད་བཀའ་དྲིན་ཆེ། དེ་ཡིན་དུས་གང་ལ་ཁྱེད་རང་གིས་ད་དངོས་གནས་སྲིད་སྐྱོང་ད་ལོ་4་ཆུང་འགྲོ་ཡོད་རེད། མ་འོངས་པར་སྲིད་སྐྱོང་ཡོང་རྒྱུ་ཡང་བསྐྱར་ད་ཅིག་ཡང་འགྲོ་དགོས་པ་རེད། དེ་ཡིན་དུས་གང་ལ་མ་འོངས་པར་ད་ཁྱེད་རང་གིས་ད་ལྟ་དགོངས་པ་བཞེས་ཕྱོགས་ཐད་ཕྱོགས་བསམ་བློ་བཏང་བ་ཡིན་ན་ཤར་གནང་ཕྱོགས་གང་ཅིའི་ཐོག་ནས་མུ་མཐུད་ནས་དེ་ག་རེ་གནང་གི་ཡོད་ན། མུ་མཐུད་ནས་དེ་ག་རེ་གནང་གི་ཡོད་ན་ཁྱེད་རང་ཡང་བསྐྱར་སྲིད་སྐྱོང་རེད་བ་དེ་ང་གིས་སྨོན་ལམ་རྒྱག་གི་ཡོད་ཞུ་བ་ཡིན། འོ་ཡ། གཉིས་པ་ཐད་ཕྱོགས་ལ་ཁྱེད་ཅག་ཡོད་ན་བོད་འོ་ཡ། ད་རུང་རང་བཙན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ཁྱེད་རང་འགྲེལ་བཤད་རྒྱག་པའི་ཤུགས་དེ་གིས་དང་མི་མི་མི་འདྲ་མི་ལ་འགྲེལ་བཤད་རྒྱག་ཡ་ལ་སོགས་ཤེས་མིན་ལ་སྐད་ཆ་བཤད་ཡ་ལ་སོགས་པ་དང་གནང་བའི་ང་ཚོའི་ཐོག་ནས་དེ་མི་དེ་ལ་འགྲེལ་བཤད་ནས་ཁྱེད་རང་གིས་བཀའ་མོལ་གནང་གི་ཡོད་གསུངས། དེ་གསུངས་དུས་སྐབས་དེ་དེ་ལ་ཨ་ནི་ཡོང་དུ་ཁྱེད་རང་གིས་གསུངས་ཀྱི་འདུག་ཨ་ནི་ཡོང་དེ་གསུངས་དུས་གང་ཁྱེད་རང་གིས་རང་བཙན་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ད་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ཁྱེད་རང་གིས་ཨན་ཌར་སི་ཊེན་ཌིང་དེ་ཚོ་ངེས་སུ་ཨན་ཌར་སི་ཊེན་ཌིང་བསམ་བློ་བཏང་ཤུགས་བྱས་པས་ན་ཁྱེད་རང་གིས་དེ་དགོངས་པ་རྒྱས་ཀྱི་ཡོད་དཀའ་བ་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་མ་འོངས་པ་ལ་ད་ལོ་ཡང་བསྐྱར་ལོ་4་ཁྱེད་རང་སྲིད་སྐྱོང་སླེབས་པ་ཡིན་ན། ཡང་བསྐྱར་ལོ་4་སྲིད་སྐྱོང་སླེབས་པ་ཡིན་ན། Exact Tibetan government policy on the Sino-Tibetan issue དེ་ལ་འགྱུར་བ་འགྲོ་གི་རེད་ད་འགྱུར་བ་འགྲོ་གི་མ་རེད། དབུ་མའི་ལམ་ད་ལོ་50་ལྷག་ཙམ་གྱི་ང་ཚོ་དེའི་ལམ་ཁ་ནང་ཕྱིན་པ་རེད། ད་དེ་འདྲ་ག་རེ་འགྲོ་ཡོད་ག་འགྲོ་མེད་ཚང་མས་ཧ་གོ་བ་རེད། དེ་ད་འགྲིག་གི་མི་འདུག་བསམ་བསམ་དགོངས་པ་བཞེས་བྱས། ད་རང་བཙན་རང་ག་ལ་ཅིག་འགྲོ་དགོས་བསམ་བསམ་ཅིག་དགོངས་པ་བཞེས། མ་འོངས་པར་ཁྱེད་རང་དེ་ཆགས་ཀྱི་དེ་འདྲའི་ཅིག་གསུམ་དགོངས་པ་བཞེས་ཤུགས་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་དེ་ཆགས་ཀྱི་དེ་ཡོད་པས་ཟེར་ང་སྐད་ཆ་འདི་རྒྱག་ཡ་ཡིན། ལགས་སོ། ད་རེས་ག་རེ་ཚོགས་རེད། སྤྱིར་བཏང་མི་མང་སྲིད་སྐྱོང་ཡ་སྲིད་སྐྱོང་དང་མ་སླེབས་གང་གི་སོ་སོ་གི་བསམ་ཚུལ་གྱི་བསམ་བློ་བཏང་བ་ཡིན་ན། སྤྱིར་སྲིད་སྐྱོང་ཕེབས་ཚར་གྱི་གཞུག་གུ་ལོ་བཞི་གི་རིང་ལ་ཕྱག་ལས་གནང་སྟངས་དེ་ལ་ང་རང་གི་བསམ་ཚུལ་ལས་ལྷག་ཅིག་བོད་མི་མང་རྒྱ་ཆེ་མི་མང་གི་དོན་དག་དང་། དེ་ནི་བོད་ཀྱི་ཤེས་རིག་ཡིན་ན་འདྲ། དབྱིན་ཇི་གི་ཤེས་རིག་ཡིན་ན་འདྲ། གང་ཅིའི་ཐོག་ནས་དངོས་གནས་རང་ཨ་ད་སྐྱེས་མ་འདི་ཟེར་སྐད་ཆ་དྲང་པོ་ཡིན་ད། ངས་སྐད་ཆ་དྲང་པོ་མ་གཏོགས་སྐད་བཤད་མེད་རེད་བ། དེ་བཟོ་དུས་སྒང་ལ་ངས་དེ་རིང་སྐད་ཆ་ག་རེ་བཤད་ག་རེ་དྲིས་པ་ཡིན་ན་ལ། དེ་ལྷག་བསམ་རྣམ་དག་གི་ཐོག་ནས་མ་གཏོགས་བྱས་ཀྱི་ཅིག་ཕྱོགས་རིས་དང་ཆགས་སྡང་དང་ཆོས་ལུགས་དང་ཆོལ་ཁ་དེ་འདྲའི་རྩ་བ་ཉིད་ནས་མེད་ད་ཅུང་མེད། དེ་བཟོ་དུས་སྒང་ལ་སྔོན་མ་སྲིད་སྐྱོང་མ་ཕེབས་གོང་ནས་སྲིད་སྐྱོང་འདོད་པ་མེད་མཁན་དེ་ཡིན་པ། སྤེན་པ་ཚེ་རིང་ལགས་དྲང་པོ་ཡིན། དེ་ག་ཟེར་རུང་ད་ག་རེ་ཡིན་ན་དེ་ན་རྒྱབ་སྐྱོར་མ་རྒྱབ་སྐྱོར་བྱས་ནས་ཁ་ཞེ་གཉིས་མེད་ཀྱི་སྒོ་ནས་མ་འོངས་པ་ལ་རྒྱ་རི་སྒྲོལ་མ་ལས་ཆ་བཞག་པ་ཡིན་ན་ད་རྒྱ་ནག་གི་ད་མང་པོ་ཅིག་ལ་ངོ་ཤེས་པ་དང་། དེ་ནི་སྤེན་པ་ཚེ་རིང་གི་ལོ་རྒྱུས་ངས་གལ་ཤེས་ཀྱི་མེད་མ་ཤེས་ཟེར་དུས་ང་ལ་མི་ང་ལ་མེད་ལ་དེ་རེད་འདུག་ཟེར་ན་འོ་ལུགས་མེད་འོ་ཡ། ཡིན་ན་ཡང་ཁྱེད་སྲིད་སྐྱོང་ཕེབས་ཚར་གཞུག་གུ་ལ་དངོས་གནས་འགྲིག་འདུག་100%་ཁོང་ལ་བོད་ཀྱི་ཤེས་རིག་གི་ཡོན་ཏན་འདུག་ཨི་ཏིང་ཐོག་ནས་ཡིན་ན་ག་བ་ཡིན་ན་འོ་ད་ང་ཚོ་ཆུང་ཆུང་མི་འདུག་བོད་རྒྱ་ཆེ་མི་མང་གི་དེ་སོང་དེ་ག་ལ་སྲིད་སྐྱོང་འོས་ཀྱིན་འདུག་བསམ་ནས་ང་རང་དགའ་བ་བྱུང་སོང་། ཡིན་ན་ཡང་ད་ང་རང་ག་རེ་ཟེར་མ་སོང་། དྲི་བ་ག་རེ་ཡིན་ཟེར་ན། དེ་ནི་ད་མ་འོངས་པར་ཁྱེད་ཕེབས་ཚར་དུས་ཁོ་ན་ད་རུང་སྲིད་སྐྱོང་ཕེབས་ཡག་གི་རེ་བ་ཡོད་ཀྱི་རེད། རེ་བ་འདུག་ཨང་འདུག་ད་ཕར་ཚུར་གྱི་སྒང་ལ་ད་ཁ་གསལ་པོ་འདུག་འགྲོ་ག་འདྲ་ཡ་ག་འདྲ་མིན་འདུག་དེ་ཚོ་འདི་ག་ངའི་དྲི་བ་ག་རེ་ཟེར་ན། ད་ག་རེ་མ་སོང་ན་ད་རེས་ཐག་གཅོད་ཅིག་ད་ལྟ་ད་ཁ་སང་ཆོས་ལུགས་ཀྱི་ཐག་གཅོད་ཀྱི་སྐོར་ལ་ཐག་གཅོད་གསུམ་བྱས་རེད་གསུངས་སོང་། ཐག་གཅོད་དང་པོ་རྒྱ་གར་གྱི་ཡོང་སའི་སྐོར་རེད། གཉིས་པ་དེ་དགའ་ལྡན་ཕོ་བྲང་སྐོར་རེད། ད་གསུམ་པ་དེ་ཅི་ཟེར་མ་སོང་ན། མོ་ས་ཆོས་ལ་བཀའ་མོལ་བྱེད་ཡག་དང་གདོང་ལེན་བྱེད་ཡག་དང་དེ་ཐག་གཅོད་གསུམ་དུ་ཁྱེད་རང་རང་ལ་དེ་ཚོ་ཨ་མཆོག་ཞེ་དྲག་གོ་མ་རེད། ཡང་གསལ་པོ་གསལ་པོ་ཞེ་དྲག་ད་ང་གས་ས་ཆ་གང་ལ་དེ་བཟོ་དུས་ད་ངས་ག་རེ་དྲི་བ་དྲི་གི་ཡོད་ན་ཁྱེད་ངོ་མ་ཚང་གི་ཡོད་བྱུང་ན་མེད་བྱུང་ན་སུ་གོ་ཡོད་ན་འདྲ། ང་རང་ཁ་སང་ཡིན་ན་མང་པོ་རྩ་ནས་མེད། དེ་བཟོ་དུས་གང་ལ་100%་རེད། གོང་ས་མཆོག་ཡང་སྲིད་དེ་དགོས་ངེས་པ་རེད། 100%་རེད། དེ་ལ་ང་100%་ངོས་ཀྱི་རེད་ཡོད། དེ་ཡིན་ན་དེ་གོང་ས་མཆོག་དེ་ལས་དམའ་འབེབས་བྱེད་མཁན་དེ་ཚོ་ལ་100%་ཁ་གཏད་བཅག་དེ་ངོས་ལེན་བྱེད་ཀྱི་ཡོད། དགའ་ལྡན་ཕོ་བྲང་དེ་དེ་འདྲའི་རྩ་ཆེན་པོ་བརྩི་དགོས་ཡ་གི་རྒྱུ་མཚན་ནི་ག་རེ་ཡིན་ན། མ་འོངས་པ་ལ་དཔེ་ཆ་ཐོག་ཁོ་ན་གོང་ས་15་པ་གཅིག་འཁྲུངས་པ་ཡིན་ན་ཡང་དེ་ད་ལྟའི་དགའ་ལྡན་ཕོ་བྲང་གི་དེ་ལ་འབྲེལ་བ་ག་འདྲས་ཡོང་ག་འདྲས་མི་ཡོང་། དགའ་ལྡན་ཕོ་བྲང་གི་ད་ལྟ་ལས་བྱེད་པ་གང་ག་ཡོང་སྲིད་དེ་འཁྲུངས་པ་རེད་བ། གོང་ས་མཆོག་ཡོང་སྲིད་ཐུག་གི་རེད་མ་གཏོགས་ཅི་སྟེ། དེ་ཚོ་གང་བསམ་བློ་རྒྱ་ཆེན་པོ་གཏོང་དགོས་ཡ་ཅིག་དང་། དེ་དགའ་ལྡན་ཕོ་བྲང་དེ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་གནང་ཆོག་ས་ཅིག་ཚོགས་པ་ཅིག་རེད་དོ། དགའ་ལྡན་ཕོ་བྲང་ལ་ཚུར་བཀའ་གནང་མཁན་ཅིག་གི་ཚོགས་པ་ཅིག་རེད། དེ་གི་དྲི་བ་ཅིག་ཡིན། དེ་ཚོ་དེ་གང་ལ་དེ་ནི་དབུ་མ་དང་རང་བཙན་སྐོར་གྱི་སྐད་ཆ་དེ་ག་རེ་ཟེར་ན། གང་ལྟར་ཡང་གང་ལྟར་ང་ཚོ་བོད་མི་ག་ནས་བཤད་པ་ཡིན་ན་འདྲ། སྤྱི་འཐུས་ནང་ཁུལ་ནས་སྐྱོར་འདྲ་ཡིན་ན་འདྲ། བོད་མི་གཞིས་ཆགས་ནང་སྐྱོར་འདྲ་ཡིན་ན་འདྲ། ག་བ་ཡིན་ན་འདྲ། རྙོག་དྲ་ཆེ་ཤོས་དེ་རང་བཙན་དང་དབུ་མ་གཉིས་འདི་གི་ལམ་ཁ་གཉིས་ལ་བྱས་ནས་འདུག་དེ་བཟོ་དུས་གང་ལ་ད་ལྟ་དཔེ་ཆ་ཐོག་གང་ལ་དེ་འོང་དེ་ད་ལྟ་གཞི་རིམ་མི་མང་ཟེར་མཁན་དེ་གི་བོད་རྒྱ་ཆེ་མི་མང་རྒྱ་གར་རིན་པོ་ཆེ་ཁ་ལ་ཁུར། དེ་ནས་དབུ་མའི་ལམ་དེ་ཁ་ལ་ཁུར་ནས་དེ་རྒྱ་གར་རིན་པོ་ཆེ་གི་གཏན་ལ་འབབ་པ་གི་དེ་ནས་ལྟ་བ་དེ་འདི་གང་ལ་དེ་ཡིན་ན་བེད་སྤྱོད་བཏང་ནས་དེ་ནས་དཀྲུག་ཤིང་བཏང་། དེ་ནས་དེ་ནང་ཡང་དེ་རྡ་རམ་ས་ལ་གི་སྤྱི་འཐུས་ཚོགས་དེ་ཚོ་དེ་ན་ལ་རྒྱ་ལོག་ལ་ཁུར་ཆེན་པོ་དེ་ཚོ་དེའི་རྒྱབ་ལྗོངས་དང་དཔེ་ཆེན་པོ་འདུག་བ། དོགས་པ་བྱེད་མཁན་འདུག་བ། ཁུར་ཕུག་མཁན་འདུག་བ། ལྟོ་ཁ་ལག་སྤྲད་མཁན་འདུག་བ། ཁོང་ཚོ་ལ་གང་མི་སེར་རྒྱབ་སྐྱོར་འདུག་བ། ཁོང་ཚོ་སུ་ཡིན་མི་ཤེས། གང་ན་ཡང་དེ་རྒྱ་རིགས་མི་མང་ཟེར་མཁན་དེ་འདི་ཞལ་ཆད་ཅིག་བྱས་སོང་། འདི་ལྷག་བསམ་ཅིག་དེ་ག་འགྲུབ་འདུག་སོང་ཡ། བོད་བསྟན་སྲིད་དམག་དེ་འདྲ་པ་དེ་དཀའ་ལས་རྒྱག་ཐུབ་པ་རེད། མི་འདི་འདུག་སོང་ཡ། ངས་ཅིག་མཐོང་བ་རེད། ཡིན་ན་ཡང་དེ་ཚོ་མཐོང་ཆེན་པོ་དཔེ་འདུག་བ། ང་རང་རིགས་ཀྱི་100%་རང་བཙན་དང་དབུ་མའི་ལམ་ད་ཐད་ཀར་ད་ལྟ་དཔེ་ཆ་འདུག་ག་ར། སྔོན་མ་རང་བཙན་ཡིན་དང་མིན་དེ་བཤད་མ་དགོས་པ་རེད། རྩ་བ་ཉིད་ནས་བཤད་མ་དགོས་པ་རེད་དེ། བོད་རང་བཙན་ཡིན་ཤག་ཤག་རེད། འཛམ་བུ་གླིང་ཧ་གོ་ཤག་ཤག་རེད། དེ་མི་བསད་ཚར་བ་ལ་ལྷ་ཡིན་ན་མཚོན་གནང་མ་དགོས་པ་རེད། དེ་འཛམ་བུ་གླིང་ཤེས་དགོས་རེད་དེ། ཡིན་ན་ཆབ་སྲིད་ཀྱི་དབང་དུ་བྱས་ནས་རྒྱ་གར་གྱི་ཡིན་ན་བ་ཅིག་བོད་དེ་རྒྱ་མི་ཤེས་པའི་རེད་དེ་ཡ་དེ། ཁོ་རང་དེ་དུས་62་ལོ་ལ་རྒྱ་གར་གྱི་རྒྱ་ནག་དམག་དམག་མ་ཕེབས་ནས་ཧུ་ཐུག་དེ་ཟེར་ནས་ཅི་ནས་ཡིན་གྱི་བ་ཡི་བ་ཡི་ཟེར་ནས་དེ་ནི་བོད་དེ་ཟེར་མ་སོང་། ཁོ་རང་དཔུང་རྒྱག་རྒྱུ་དེ་རེད་མ་གཏོགས་དེ་གི་བོད་རང་བཙན་ཡིན་པ་ཧ་གོ་རོགས་གང་ག་དེ་ནང་བཞིན་ཅིག་གི་རྒྱ་གར་གྱི་ཆོས་ཁོ་རང་ད་ལྟ་དཔལ་ལྡན་ད་ ཅི་ཟེར་བ་ནཱ་ལེནྡྲ་དཔལ་ནཱ་ལེནྡྲ་ནས་བཟུང་སྟེ་རྒྱལ་བ་ཤཱཀྱ་ཐུབ་པ་གི་ལོ་རྒྱུས་200་བཀའ་འགྱུར་དུ་ས་གི་ཆོས་བཀའ་འགྱུར་བསྟན་བཅོས་གང་ག་རྒྱ་གར་ནས་བོད་ལ་བསྐུར། བོད་ལ་སངས་རྒྱས་ཀྱི་བསྟན་པ་དར། དེ་ནང་གི་རྒྱ་ནག་ནས་རྒྱ་བཟའ་ཀོང་ཇོ་འདྲ་མཉམ་ཐོག་ནས་རྒྱལ་པོ་སྲོང་བཙན་སྒམ་པོ་དེ་མི་སེར་ལ་ཁོང་མི་ནག་མནའ་མ་སློང་ཡོང་དུས་གང་ལ་གལ་སྲིད་ངའི་ཁ་གི་མ་ཉན་ན་ངའི་གི་ཕྲུ་གུ་དམག་ཞི་བ་ས་ཡ་གཏོང་ནས་རྒྱ་ནག་ལུང་པ་རྩ་མེད་བཏང་རྒྱག་ཡིན་ཟེར་ནས་བཙན་དབང་ཐོག་ནས་ཡར་ཐོན་རྒྱ་གར་དུ་སླེབས་ཀྱི་འདུག་རྒྱ་གར་ཆེན་པོ་ཅིག་དང་ནུས་པ་ཅིག་ཡོད་མཁན་ཅིག་རྒྱ་གར་གྱི་བོད་ཆགས་དེ་ལ་མ་འདོད་ཅིག་གི་ལོ་རྒྱུས་གཅིག་གི་ནང་ལ་ཁོང་ཅི་ཟེར་མ་སོང་ནས་དེ་ནི། བོད་དེ་རྒྱ་ནག་གི་འོག་ཡིན་པ་སུ་གཅིག་ཤེས་ཡོང་ཡོད་མ་རེད། རྩ་བ་ཉིད་ནས། ད་སྐབས་དེ་ལ་དབང་ཆེ་ཆུང་ཐོག་ནས་རྒྱ་ཅི་ཟེར་མ་སོང་ན་རྒྱ་གི་བོད་ཀྱི་ས་དེ་ཚོ་ས་ཡང་བོད་ཀྱི་མི་རིགས་ཅི་ཟེར་མ་སོང་ན་ས་རྒྱ་ཡི་ཆོས་རྒྱལ་བཀའ་དྲིན་ངེས་ཅན་རྒྱ་གར་གྱི་ཆོས་སུ་གང་ག་བོད་ཀྱི་དབང་བོད་ཀྱི་དབང་ཆེན་ཐོག་ཟེར་དེ་ལ་ཕ་སོ་དེ་རིང་མང་པོ་རེད་མ་གཏོགས་ཅིག་ལོ་རྒྱུས་སུ་གཅིག་གི་སྐོར་ལ་རྒྱ་བོད་དེ་རྒྱ་མིའི་འོག་རེད་སོང་ཤེས་ཡོང་ཡོད་མ་རེད། ད་ནི་ད་ལྟ་ག་རེ་ཟེར་མ་སོང་ན་ང་ཡིན་ན་ཤེས་ཀྱང་འདྲ་མ་ཤེས་ཀྱང་འདྲ་བོད་རང་བཙན་ཟེར་བཤད་བསྡད་དུས་སྐབས་ལ་དབུ་མ་རྒྱལ་པོ་དེ་ནི་བོད་ལ་འབྲེལ་བ་བྱེད་འགྲོ་བསྡད་དུས་སྐབས་ལ་ཏེང་ཞའོ་ཕིང་གིས་སྐུ་མཁྱེན་ཟེར་ཁྱོད་རང་ཚོ་བོད་རང་བཙན་མི་བཤད་བསྡད་རུང་ཕྱིན་ན་ག་རེ་བཤད་དགོས་ན་ང་ཚོ་སྐད་ཆ་བཤད་ཡོད་ཟེར་ནས་ཨ་ནི་ཕི་ནས་ཅི་ཟེར་མ་སོང་ན་ཚོད་འོ་ཡ་ཁོ་ལ་རྒྱ་ཡིག་སྐབས་དེ་རྒྱ་གི་མི་བརྒྱ་ཐམ་པ་བཏང་གི་ཡིན་ཟེར་ཕར་བོད་ཡིག་དེ་ལ་ཅི་ཅི་ཅི་རྒྱ་གར་ཨིན་ཇི་ལ་ནི་མི་བརྒྱ་ཐམ་པ་གཏོང་དགོས་ཟེར་ནས། བོད་རང་བཙན་སྐད་ཆ་དེ་རྒྱ་མི་འདའ་བསྡད་ཡོད་ད་སྐྲག་བསྡད་ཡོད། འོ་ད་དེ་གཅིག་ཡིན་ས་ལ་བསམ་ད་ཅི་ཟེར་བ་སོང་གཅིག་མུ་ཆེན་མུ་ཆེན་ཁོ་རང་ཙི་ཙི་རྔ་མ་ང་ཡི་མུ་ཆུང་ཆུང་ཟེར་བ་ཅི་བོད་དབུ་མའི་ལམ་བཤད་འོང་དུས་ག་ལ་རྒྱ་ཁོ་རང་ཚོ་དགོས་སྐད་ཆ་དེ་ཁོ་ཚོ་རག་ཚར་ད་རག་ཚར་གི་དེ་ནི་ད་དཔེ་ཁྱེད་ཚོ་ཁོ་ན་ཐེངས་མ་10་11་བོད་ལ་འགྲོ་གི་ཡོད་དེ་ནི་ཁོང་ཆུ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 ང་། དེ་ནས་ངོས་རེ་མེར་མེར་མེར་ཆགས་ནས་དེ་ནས་ད་དབུ་མའི་ལམ་འགོ་ཚུགས་ནས་ལོ་40་ལྷག་ཙམ་རེད་སོང་རེད། གྲུབ་འབྲས་མིག་གིས་མཐོང་ཡོད་མ་རེད། དབུ་མའི་ལམ་དེ་ད་ནང་ལོ་ག་རེ་ཐོན་བསྡད་ཀྱི་ཡོད་ན་སྔོན་མ་གོང་ས་མཆོག་རྒྱ་གར་དང་པོ་ཕེབས་ནས་དགྲ་གཉེན་འདུམ་སོང་ཟེར། སྒྲ་སྐད་སྒྲ་རྒྱབ་པ། བོད་ཆོལ་ཁ་གསུམ་ཡིན། བོད་ཆོལ་ཁ་གསུམ། མགོན་རྒྱལ་བ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་ལྟ་འཆི་མེད་ཡོན་ཏན་གསུམ་འགྲོ་བ། དེ་ནང་གི་གཅིག་དེ་དེ་རྒྱུ་ལ་ད་དུང་ཅི་ཟེར་མ་སོང་རྒྱ་ལུ་གཏོང་ས་ཅིག་མང་ཤོས་སི་དེ་བཏང་གི་སོང་། དུས་ཚོད་སུ་བྱས་ནས་བལྟས་ནས་ཁོང་ཚོས་ཅི་ད་ལྟ་ང་རང་ཚོ་བོད་དེ་ད་རུང་འཛམ་བུ་གླིང་གི་དེ་གི་སྐོར་ལ་ཅི་ཟེར་མ་སོང་དུས་ཚོད་ནང་སོང་ད་དུས་ཤིག་དོན་དག་བོད་རང་བཙན་སྐོར་རྒྱབ་སྐྱོར་བྱས་དེ་འདུག་ད། ཨ་མི་རི་ཀ་གི་དཔེ་ཆ་དང་སྐོར་ལ་ད་ལྟ་བིལ་པཱས་བྱས་ཏེ་བོད་དེ་སྔ་མ་ནས་བོད་རང་བཙན་མེད་འདུག་ཟེར་རྒྱབ་སྐྱོར་བྱས་དེ་འདུག་ད། རྒྱ་གར་དཔོན་རིགས་སུ་གཅིག་ན་ངོ་མ་བོད་རང་བཙན་རྒྱལ་གྱི་བྱེད་སོང་དུ་རེད་མི་འདུག་ཟེར་གྱི་སུ་གཅིག་ཡོད་མ་རེད། བྱས་རྗེས་100་ཐམ་པ་གོ་མ། ཡིན་ན་ཡང་དེ་ད་ལྟ་ང་ཚོ་བཟོས་དུས་ད་ན་དེ་སྲིད་སྐྱོང་མཆོག་གིས་ཡིན་ན་ཡང་དབུ་མའི་ལམ་དང་ད་ལྟ་རང་བཙན་གཉིས་རྩོད་ཡ་ཡོད་མ་རེད། བདེན་པ་རེད། རྩོད་མི་ཉན་རེད། རྩོད་མ་ཉན་གྱི་དབུ་མའི་ལམ་དེ་ཕྱི་འབྲེལ་བྱེད་བོད་རང་བཙན་གྱི་ཚུར་ཁྲིད་ཤོག་དང་གང་ག་རྩོད་དགོས་དོན་མི་འདུག་བ། སྐྱེས་མ་ནི་ང་རང་ཚོ་བོད་རང་བཙན་ཁོང་ཚོ་བཤད་བསྡད་པ་རེད། དབུ་མའི་ལམ་སྐད་ཆ་སྐོར་མེད་པ། བོད་ནང་ཁུལ་རྙོག་དྲ་མེད་པ། རྒྱ་ནག་མེད་པ། འཁྲུག་པ་མེད་པ། དེ་དབུ་མའི་ལམ་ཟེར་བ་དེ་ནང་པ་དེ་རྒྱག་མི་རུང་ག་རེ་དེ་དེ། བོད་རང་བཙན་རྒྱག་མ་རུང་རྩ་བ་ཉིད་ནས། དབུ་མ་ཁམས་པ་སྐད་ཆ་རང་མ་དེ་ལ་མི་ལོ་10་ཙམ་ལ་བོད་ལ་བོད་རང་བཙན་དེ་འདྲ་ཅི་ཟེར་མ་སོང་ན་ཤུགས་རྒྱག་ནས་དེ་འདྲའི་དཀའ་ལས་རྒྱག་ཡ་མ་མེད་དོ་ནས། དེ་རིང་ད་ལྟ་བོད་ལ་མི་150་ལྷག་ཙམ་རང་ལུས་མེར་སྲེག་གཏོང་བ་རེད། རྒྱ་རིན་པོ་ཆེ་བོད་ལ་ཕེབས་དགོས་ཟེར། བོད་རང་བཙན་ཡིན་ཟེར་སྐད་རྒྱག་པ་མ་གཏོགས་ཅིག་ང་ཚོ་དབུ་མའི་ལམ་སྐོར་རྒྱ་མིའི་འོག་ལ་རང་གི་འོག་ལ་བསྡད་ཀྱི་ཡིན། ད་རྒྱ་དམར་པོ་ང་ཚོ་བསྡད་ཀྱི་ཟེར་ནས་མི་གཅིག་གིས་མི་150་ནང་ཤི་བ་དེ་འདྲ་བསྡད་ཡོད་མ་རེད། དེ་ཚོ་ཅིག་ང་ལ་མ་འོངས་པ་ལ་ཐུགས་རྗེ་གཟིགས་ཀྱི་མ་འོངས་པ་ཅི་ཟེར་མ་སོང་། བོད་རང་བཙན་ནང་གི་ཆགས་ཡོད་ན་དེ་ལ་ཅི་ལ་ཤི་སྲིད་སྐྱོང་མཆོག་ས་གནས་ཀྱི་སྤྱི་འཐུས་རྣམ་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཚེ་རིང་ཕུན་ཚོགས་ཟེར་གྱི་ཡོད། ང་ལོ་70་ཐམ་པ་ཡིན། ད་ད་ལྟ་ཚོགས་འདུ་འདི་ནང་ཕལ་ཆེར་ང་ལོ་ཆེ་ཤོས་དུ་ཟིན་གྱི་འདུག་ང་དྲི་བ་བཏང་ན་དྲི་བ་བཀོད་དུས་ཚོད་རག་ས་མ་རེད། དྲི་བ་བཀོད་མང་པོ་ཅིག་སླེབས་ཡོང་གི་འདུག་ད་ང་ངོ་མ་ཡིན་ན་ངས་འབོད་སྐུལ་ཞིག་ཞུས་ཀྱང་ལོ་ཆེ་ཤོས་ང་བོད་མི་སྤྱི་འཐུས་ནང་ཡོད་པ་ཅིག་ཡང་གཏན་དུ་སྤྱིར་བཏང་ནང་ལ་མེད་དེ་ཡིན་ན། ང་བོད་མི་རྩམ་ཟན་ཅིག་སྤྱི་འཐུས་ནང་ཡོད་པའི་ཆ་ནས་ངས་ངོ་མ་ཡིན་ན་འབོད་སྐུལ་ཅིག་ཞུ་ཡ་ཡོད། དེ་གསན་རོགས་བྱེད། འབོད་སྐུལ་གང་ཡིན་ཟེར་ན། འབོད་སྐུལ་དང་པོ་དེ་ད་རྒྱལ་བ་ཡིན་ནོ་བུ་གི་ཆོས་སྲིད་གཉིས་ཀྱི་ཐོག་ལ་བཀའ་སློབ་གནང་བཞག་པ་དེ་ང་ཁས་ལེན་ང་འགྲོ་ཞིག་རེད། དེ་ནི་རེ་བ་རྒྱག་དགོས་ན་རེ་བ་རྒྱག་ཁེལ་ཡོད་མ་རེད། རྒྱག་ཐུབ་ཀྱི་མ་རེད། རྒྱག་ཡ་དེ་ང་ཡོན་ཏན་མེད། དེ་ཡིན་ན་གལ་ཆེ་ཤོས་ཀྱི་ག་རེ་གསུངས་ཡོད་ཟེར་ན། ཆོས་ཀྱི་སྒོ་ནས་བྱང་ཆུབ་སེམས་ང་སྟོང་ཉིད་ཀྱི་ལྟ་བ་སྒོ་ནས་མང་ཆེ་ཞིག་གནང་བསྡད་འདུག་འོ་དེ་ད་ང་ཚོ་གང་ཟག་ཐ་མལ་པ་དེ་ཚོ་མགོ་ཚོས་འདི་དཀའ་ལས་ཁག་པོ་ཡིན་ས་རེད། གང་ཡིན་ན་སྤྱིར་བཏང་དེ་ཚོ་མགོ་ཚོས་མི་འདུག་མི་མང་ཆེ་ད་མཁྱེན་འདུག་ད་པ་ཚོ་མཁྱེན་གི་རེད། དེ་ཡིན་ན་དེ་ལས་གོ་ལྷག་ཙམ་ཅིག་རྒྱལ་བ་རིན་པོ་ཆེ་ཆོས་མ་གསུངས་གནང་གི་འདུག་དེ་ག་རེ་གསུང་གི་འདུག་ཟེར་ན། གཞན་ལ་ཕན་མ་ཐོགས་ན་གནོད་མ་བྱེད་གསུངས་ནས་དུས་དང་རྣམ་པ་ཀུན་གསུང་གི་འདུག་འོ་མ་གཉིས་ངས་རྒྱལ་པོ་གུ་གུ་ཤ་ཁྱེད་ཀྱི་ཐུགས་བཞག་ནས་གཞན་ལ་ཕན་བཏགས་མ་ཐུབ་ན་གནོད་མི་བྱེད་ཅིག་དགོངས་པ་ཅིག་བཞེས་གལ་ཆེན་པོ་རེད་འདུག་བསམ་གྱི་འདུག་དེ་ཆོས་ཀྱི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཀྱི་ཡོན་ཏན་འབོད་སྐུལ་ཞུ་གི་ཡོད། སྲིད་ཀྱི་ཐོག་ནས་ད་འདས་པའི་ལོ་40་ཆབ་སྲིད་ཐུགས་འགན་བཞེས་ནས་ད་ལྟ་བར་དུ་བཀའ་སློབ་རབ་དང་རིམ་པ་གནང་བ་དེ་ངས་ཕྲ་ཞིབ་ཕྲ་ཞུ་དགོས་ངས་ཁུངས་སྐྱེལ་ཡོད་མ་རེད། དགོས་ཡག་ཡོང་གི་མེད། དེ་གཙོ་ཆེ་ཤོས་ག་རེ་གསུངས་ཡོད་ཟེར་ན། བོད་ཆོལ་ཁ་གསུམ་དེ་དངོས་གནས་དྲང་གནས་ཁ་བྲལ་འགྲོ་མི་ཉན། སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་ཟེར་རྒྱལ་བ་རིན་པོ་ཆེ་བཀའ་ཟབ་མོ་ཅིག་གནང་བསྡད་ཡོད་རེད། དུས་དང་རྣམ་པ་ཀུན་ཏུ། དེ་ཁ་བྲལ་མི་འགྲོ་བ་ཅིག་འགོ་སྲིད་སྐྱོང་ཡིན་ན་ཁ་ཤས་གནང་རོགས་བྱེད། འོ་མི་མང་ཡིན་ན་དེ་ལ་དགོངས་པ་ཡག་པོ་བཞེས་དགོས་ས་རེད་མ་གཏོགས། དེ་རིང་ཁ་སང་དངོས་གནས་དྲང་གནས་འདས་པའི་ལོ་ཁ་ཤས་ཅིག་ནས་དེ་ནི་ཆོས་དང་གང་ཟག་རེ་ཟུང་ལ་དེ་ནི་ཆོས་དམའ་འབེབས་བྱས་སྐྱོན་བརྗོད་བྱས་དང་ཆོས་ལུགས་སྤྱི་འཐུས་མི་དགོས་ཟེར་ཡ་འབོད་སྐུལ་བྱས་སྤྱི་ཚོགས་ནང་གནས་ཚུལ་ཛ་དྲག་པོ་གནས་ཚུལ་ཐབས་སྡུག་པོ་དེ་ནས་ལོ་ལོ་ལས་ཚར་བྱུང་མ་མྱོང་བ་ཞིག་ཡོང་གི་འདུག་བ། དེ་ལ་ཆུ་མང་པོ་ཆོལ་ཁ་དང་མཉམ་མཉམ་པོ་ཅིག་བཀའ་མོལ་ཅིག་སྲིད་སྐྱོང་ཆེན་པོ་གནང་དགོས་ས་རེད་ཟེར་འབོད་སྐུལ་ཞུ་ཡ་ཡིན། དེ་ནས་ཆོལ་ཁ་ལ་ཐོབ་ཐང་ཆེ་ཆུང་སྐད་ཆ་དེ་ཚོ་སླེབས་དགོས་འདུག 1960་ཐམ་པ་ལོར་ཆོས་ལུགས་བླ་ཆེན་ཡོངས་རྫོགས་རྒྱལ་བ་རིན་པོ་ཆེ་དབུ་བཞུགས་ནས་ཚོགས་འདུ་ཚོགས་གནང་དུས་ག་རེ་གསུངས་ཡོད་རེད་ཟེར་ན། བླ་ཆེན་དེ་ཚོ་ད་ལྟ་མནའ་གན་ཆེན་པོ་ཅིག་བཞག་མནའ་གན་མཐུན་པོ་ཅིག་བཞག་ནས་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀ་འགོ་ཁྲིད་གནང་རོགས་གྱིས་ཟེར། ང་ཚོ་འཆམ་མཐུན་མཉམ་འབྲེལ་བྱས་ནས་ཞབས་ཕྱི་ཞུ་གི་ཡིན་ཟེར་ནས་ཡིན། སོ་ཆུ་ཐེངས་མ་ཤེས་བ་རྒྱག་ནས་ཡིན་ནོ་བ་ཡང་ཞུ་དུས་ཡིན་ནོ་བ་འགྲིག་གི་འདུག་ཟེར། ཁྱེད་རང་ཚོ་ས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 ་གནས་གསུམ་ནས་ཆོལ་ཁ་གསུམ་ལ་འཐུས་མི་སྤྱི་འཐུས་གསུམ་གསུམ་དང་ཆོས་ལུགས་ཁག་བཞི་ལ་སྤྱི་འཐུས་གཉིས་གཉིས་བྱས་ནས་སྤྱི་འཐུས་13་དེ་རྡ་རམ་ས་ལ་འཛོམས་པ་བྱེད་ཆོག་ལ་དེ་ནས་ངས་ཕྱག་ལས་གནང་ཡིན་ཟེར་ཞལ་འདེབས་གནང་བ་རེད། ད་ལྟ་ཆོལ་ཁ་དང་ཆོས་ལུགས་ཡོད་མེད་པ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་རང་བཀའ་དགོངས་ཚུལ་ནས་ཚུགས་བཞག་པ་ཅིག་རེད་པ། གང་ཟག་གཉིས་རེ་གཉིས་ཀྱིས་པ་སྐད་རང་འཛོམས་སྐད་པ་ལ་ཡར་སླེབས་འོང་ཞིག་སུ་གཅིག་ཡོད་མ་རེད། དེ་ད་ཡིན་ན་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་བཀའ་ལ་རྩིས་མེད་རྡོག་རོལ་བཏང་ནས་ཆོལ་ཁ་གང་ཟག་པོ་རེ་ཟུང་གཅིག་ལ་དམའ་འབེབས་དང་མཐོང་ཆུང་དང་དེ་ཆོས་ལུགས་སྤྱི་འཐུས་རྩ་མེད་བཟོ་དགོངས་པ་ཞིག་སྤྱི་ཚོགས་ནང་དཔེ་མ་སྲིད་ཤུགས་ཆེན་པོ་སླེབས་ཡོང་གི་འདུག་དེ་མི་ཡོང་བ་ཁ་ཤས་ཀྱིས་ད་ལྟ་ནས་གནང་རོགས་ཀྱི་མ་ཆུ་མང་པོ་ཁྱེད་རང་གནང་ཡ་ད་ད་ལྟ་དུས་བབ་དང་དེ་ཚོ་བསམ་གྱི་འདུག་དེ་མི་མང་ཡོད་ན་དགོངས་པ་དེ་ག་རེ་བཞེས་རོགས་བྱེད་ཐོག་སྲིད་སྐྱོང་ཡིན་ན་དེ་དགོངས་པ་ཡག་པོ་བཞེས་དགོས་ས་མ་ཞིག་མ་འོངས་པ་ལ་ང་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཐམ་པ་ཕེབས་ཚར་ཡོད་རེད། དེ་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་པ་དང་དེ་འདྲ་ཐུགས་དགོངས་བསམ་པ་དེ་འདྲ་འོང་ན་དེ་གནས་ཚུལ་གང་ཡང་ཧ་གོ་ཡ་ཡོད་མ་རེད། ད་ལྟ་དགུང་ལོ་113་ཕུལ་གྱི་ཟེར་རྒྱལ་རྒྱལ་གསུམ་པོ་ཅིག་ཐོབ་ཡོད་རེད། མི་ཚང་མ་གི་ལག་པ་བདག་གི་རེད། ཨ་ལོས་ཡིན། ང་ཚོ་ཚང་མ་90་པ་ལ་90་པ་ཁོ་ཐག་ར་རྒྱ་ཡི་མི་འགྲོ་སྐུ་ཚེ་རིང་པོ་བཞུགས་དགོས་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མ་དགའ་ཡོད་རེད། དེ་ཡིན་ན་ཡང་གནས་ཚུལ་ང་ཚོ་དཔེ་ལེན་ས་ཅིག་ཡོད་རེད། རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་དགུང་ལོ་182་ཡོད་རེད། ཏཱ་ལའི་བླ་མ་གི་ལུང་བསྟན་དང་དེ་འདྲ་ཆ་ཚང་ཡོད་རེད་དེ། ཡིན་ནའང་སྐབས་དེ་དུས་སྡེ་པ་གཞུང་སྐུ་དྲག་དེ་ཚོ་སྤྱི་བོ་གཅིག་ཏུ་མ་འདུག་དེ་འདྲ་བཀྲ་མ་ཤིས་པ་ལས་ཀ་རྐྱང་རྐྱང་ལས་ནས་རྒྱལ་བ་སྐུ་ཕྲེང་13་པ་དེ་དགུང་ལོ་56་ནས་དགོངས་པ་ཆོས་དབྱིངས་ཐིམ་པ་དེ་ལོ་རྒྱུས་བཤད་ཡོད་རེད། དེ་ང་རང་ཚོ་ད་རྒྱལ་བ་ཡིན་ནོ་ཟེར་རྩ་ཆེ་གི་རྒྱལ་བ་ཡིན་ནོ་དེ་བཀའ་དྲིན་ཆེ་ཡིན་མིན་ཟེར་ནས་སུ་དང་སུ་ཡིན་ན་ཁ་ལ་བཤད་དགོས། ཁ་ལ་བཤད་པ་ཙམ་གྱིས་ཕན་གྱི་མི་འདུག་དོན་དག་ལག་ལེན་ཐོག་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་བ་དེ་ཅི་གསུང་བཀའ་དྲིན་སྐྱོང་རོགས་ཟེར་ནས་མགོ་མ་ཡོང་ངས་ཞུ་ཡ་ཡིན། དེ་རིང་ཐུགས་རྗེ་ཆེ་གནང་། ད་ལྟ་གསུང་དགོངས་ག་ཤེད་ཅིག་ཡོད་པས་ཐེངས་གཅིག་འདུག་གཞན་པ་གསུང་དགོངས་ཡོད་པས། གཞན་པ་གསུང་དགོངས་ཡོད་པས། ཁྱེད་གཅིག་པོ་ཡིན་པ་ཡིན་ན་ཁྱེད་གཅིག་གསུང་ཡོད་པས། ཨ་ནི་ངས་དང་པོ་འདི་གསུམ་འདི་ངས་ལན་རྒྱབ་འདི་རྗེས་ལ་ཡིན་ད། ད་ང་ཚོ་ད་ལྟ་སྤྱི་ཚོགས་འཆམ་མཐུན་ཡོང་ཡ་དང་དེ་འདྲའི་སྐད་ཆ་མང་པོ་ཅིག་བཤད་བསྡད་པའི་སྐབས་དེ་ཡང་ད་ལྟ་སྐུ་མདུན་དང་འབྲེལ་ནས་ཨ་ནི་ཐ་སྙད་འདི་བེད་སྤྱོད་བཏང་བའི་སྐབས་དེ་ང་ཚོ་སྐད་ཅིག་གཟབ་གཟབ་བྱས་ནས་མ་གནང་བ་འདྲ་པོ་བྱིན་པ་ཡིན་ན་ཡང་ང་ཚོ་འདི་ཚུར་ག་རེ་ཟེར་ན་དགོས་མེད་ཀྱི་གཏམ་འདྲ་པོ་དེ་འདྲ་ཆགས་པ་ཡིན་ན་ཆོ་ག་ཡོད་མ་རེད། དཔེར་ན་ད་ལྟ་འདི་ནང་ལོགས་ལ་ཅིག་རང་བཙན་བློས་བཏང་ནས་དབུ་མ་གསུང་ཡ་ཚོ་ད་གནས་སྟངས་ཀྱི་ཆ་ནས་ད་རེད། རོ། ཡིན་ནའི་འདི་ག་རེ་བྱས་ནས་ཕེབས་པ་རེད། ག་རེ་བྱས་ནས་གནས་སྟངས་ག་འདྲ་ཅིག་གི་འོག་ནས་འགྲོ་དགོས་ཐུག་གི་ཡོད་རེད། དེ་ཚོ་བསམ་བློ་བཏང་། ང་ཚོ་དེ་གལ་ཆེ་ཤོས་འདི་ཨ་ནི་དང་པོ་བཙན་བྱོལ་ནང་སླེབས་པ་ནས་1959་ནས་ཕྱིན་ནས་1973་བར་དུ་ཅིག 73 74་བར་དུ་ཅིག་ང་ཚོ་རང་བཙན་རང་ཨུ་ཚུགས་བརྒྱབ་ནས་འགྲོ་རེད་མ་གཏོགས་ཅིག་གི་དེ་ལ་ཡང་སྐད་ཆ་གཉིས་ཡོད་མ་རེད། ད་བཙན་བྱོལ་ནང་སླེབས་ནས་ལོ་20། ག་ཚོད་ད་59་ནས་73་ཟེར་སོང་ལོ་14 15་ཅིག་འདིའི་གི་དུས་ཡུན་རིང་ག་ལ་ཡ་བོད་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་བྱུང་བ་རེད། ང་ཚོ་ཚང་མ་ལ་ཤེས་ཀྱི་ཡོད། ལྷག་པར་དུ་འདི་ག་ལ་རིག་གནས་གསར་བརྗེ་གི་ལོ་10་དེ་བྱུང་བ་རེད་བ། རིག་གནས་གསར་བརྗེ་གི་ལོ་10་དེ་སྐབས་དེ་ལ་ང་ཚོ་ད་ལྟ་དེ་རྒན་པ་གཞོན་མི་ཚང་མ་ལ་ང་རང་ཚོ་རྒྱ་གར་ནང་བསྡད་ཡོད། སྐབས་དེ་དུས་ཚང་མ་ང་ཚོ་བོད་ནང་ཕར་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད་པས། བོད་ནས་ཚུར་གནས་ཚུལ་ཡོང་ཐུབ་ཀྱི་ཡོད་རེད་པས། བོད་ནང་ལོགས་ལ་ག་རེ་ཆགས་མ་ཆགས་བོད་ཟེར་མཁན་དེ་ཆགས་དང་འཇིག་གི་གནས་སྟངས་ཅིག་སྒང་སླེབས་བསྡད་ཡོད་རེད་པ། གནས་དང་མི་གནས་ཟེར་ཡ་ཅིག་སྒང་སླེབས་བསྡད་ཡོད། ད་འདིའི་སྒང་ལ་ཡང་ད་དུང་ཨུ་ཚུགས་བརྒྱབ་ནས་སྔས་མ་གི་སྲིད་བྱུས་ད་ག་རང་སྒང་ལ་འགྲོ་བསྡད་པ་ཡིན་ན་འཛམ་བུ་གླིང་ལ་སྙོབ་ས་རག་གི་ཡོད་མ་རེད། ཁྱེད་རང་ཚོ་གཟིགས་དང་། རྒྱལ་བ་རིན་པོ་ཆེ་59་ནས་བྱས་ནས་ཕྱི་རྒྱལ་ལ་ག་བ་ག་བ་ཕེབས་འདུག 67་ལོ་ནས་ཡང་ཨེ་ཤེ་ཡ་གི་དགོན་པ་ཁ་ཤས་ཤིག་ནང་ལ་ཕེབས་བྱུང་རེད། དེ་ནས་73་ལོ་ལ་གཞི་ནས་ཡོ་རོབ་ལ་ཆིབས་བསྒྱུར་གནང་ཡ་རག་ཨ་མི་རི་ཀ་ལ་1979་ལོ་བར་དུ་ཆིབས་བསྒྱུར་གནང་ཡ་རག་ཡོད་མ་རེད། ང་ཚོ་འཛམ་བུ་གླིང་ག་པར་འགྲོ་ས་འབྲེལ་བ་བྱེད་ས་རག་གི་འདུག་ང་ཚོ་དེ་བོད་པ་ཁྲི་བརྒྱད་བརྒྱད་ཁྲི་ལྔ་སྟོང་ཅིག་སྐབས་དེ་དུས་ཚང་མ་ཡོང་ཡོད་ལབ་ཀྱི་ཡོད་རེད་པ། རྒྱལ་བ་རིན་པོ་ཆེ་སྔ་རྗེས་ལ། ང་ཚོ་ཡོང་བསྡད་མཁན་ཚོ་ང་ཚོ་ག་རེ་འཇོན་གྱི་ཡོད། འཛམ་བུ་གླིང་ནང་ལ་འགྲེལ་བཤད་རྒྱག་ཡ་དང་ཚོ་ང་ཚོ་ག་རེ་འཇོན་ཐུབ་ཀྱི་ཡོད། གནས་སྟངས་ཁག་པོ་ཞེ་པོ་ཅིག་བོད་ནང་ལ་བོད་མི་ཟེར་ཡ་དང་བོད་མི་རིགས་ཀྱི་ངོ་བོ་སྐད་ཡིག་དང་ཆོས་དང་རིག་གཞུང་ཟེར་ན་ཚང་མ་ལོ་རྩ་མེད་བཏང་བའི་སྐབས་དེ་དུས་ཚོད་རེད་པ། དེ་འདྲའི་གནས་སྟངས་ཅིག་གི་འོག་ལ་བོད་ཟེར་མཁན་དེ་ཁོ་རང་མ་ལྷག་པ་ཡིན་ན། བོད་རྒྱལ་ཁབ་ཟེར་མཁན་དེ་ག་འདྲ་བྱུང་བ་ཡིན། རང་བཙན་ཟེར་ཡ་དེ་ག་འདྲ་བྱུང་བ་ཡིན། འདི་རྒྱལ་ཁབ་གཞན་པ་ཚོ་གི་ངོས་ལེན་བྱེད་དང་མི་བྱེད་ལབ་ཡ་དེ་གནས་སྟངས་ཅིག་ཡོད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འགྲེལ་བཤད་ག་ཚོད་བརྒྱབ་འགྲོ་བསྡད་དགོས་བོད་ལོ་རྒྱུས་ཐོག་ནས་རང་བཙན་ཡིན་པའི་ང་རང་ཚོ་ཤེས་ཀྱི་ཡོད་རེད། ང་ཚོས་ཤེས་ཀྱི་ཡོད་པ་ནང་བཞིན་བྱས་ནས་མི་ལ་ཕར་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་རེད། ད་བཀའ་ཤག་གི་ཐབས་ཤེས་འདི་བཀའ་ཤག་གི་ཐབས་ཇུས་བཏོན་ཡས་སྲིད་ཇུས་འདི་དབུ་མའི་ལམ་སྲིད་ཇུས་འདི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་ཇུས་རེད། ང་སྲིད་སྐྱོང་ཡིན་ཙང་འགྱུར་བ་བཏང་ཡས་ཡོད་མ་རེད། ང་ད་ལན་དེ་ཡོང་ཡས་དེ་ང་འོས་བསྡུ་ཆེད་དུ་ཡོང་གི་ཡོད་མ་རེད། ད་ང་གཞུག་མ་འོས་འཕེན་རོགས་བྱེད་ན་ང་ཡོང་གི་ཡོད་མ་རེད། ང་དེ་འོས་བསྡུ་ཆེད་དུ་ཡོང་མེད། ངས་སྔས་མ་ཁས་ལེན་བྱས་ཞིག་འདུག་དེ་ང་ཐེངས་མ་གཉིས་བཅར་གྱི་ཡིན་ཟེར་ན་ངས་ཐེངས་མ་གཉིས་པ་དེ་བཅར་ཡིན་ཟེར་ལབ་ཀྱི་ཡོད་མ་གཏོགས་ཅིག་གིས་ད་རིང་དེ་ཁྱེད་རང་ཚོ་ང་ལ་འོས་འཕེན་རོགས་བྱེད་ཟེར་ནས་ངས་ལབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་གནད་དོན་འདི་གི་ཚང་མ་ལོ་ཤེས་རྒྱ་ཆེ་ས་ནས་ཤེས་ནས་རྒྱལ་བ་རིན་པོ་ཆེ་གི་གོམ་སྟབས་དེ་འདྲ་ཅིག་ག་རེ་བྱས་ནས་སྐྱོན་དགོས་ཐུབ་པ་རེད་ཟེར་ཡ་འདི་བསམ་བློ་ལ་ཉར་ནས་ཨ་ནི་ང་ཚོ་སྐད་ཆ་བཤད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་སྤྱི་ཚོགས་ནང་ལོགས་ལ་སྔོན་མ་འདི་འདྲ་བཤད་མཁན་བྱུང་བ་རེད་པ། རྒྱལ་བ་རིན་པོ་ཆེ་གིས་རང་བཙན་བཙོངས་པ་རེད་ཟེར་བཤད་མཁན་འདི་འདྲ་བྱུང་བ་རེད་པ། དེ་ཚོ་བཤད་པ་ཡིན་ན་དབུ་ཁྲིད་ཅིག་ཡིན་པ་ཡིན་ནའི་དགོངས་པ་བཞེས་ཡ་ལ་ཡ་ཁྱད་པར་བཟོ་གི་རེད་པ། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་ཚོ་ཆ་ང་དེ་བསམ་བློ་ཡག་པོ་བཏང་ནས་སྐབས་དེ་དུས་ཙམ་པ་ང་ཚོ་རྒྱལ་སྤྱི་ལ་སྙོབ་ཐུབ་ཀྱི་ཡོད་མ་རེད། ད་79་ནས་གཞི་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀར་ད་ཐེངས་མ་གཅིག་གཉིས་ཆིབས་བསྒྱུར་གནང་བྱས། ཨ་ནི་87་ལོ་ལ་ཐེངས་དང་པོ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ལ། སྐབས་དེ་དུས་ཙམ་པ་ང་ཚོ་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་གྲོས་ཚོགས་འཐུས་མི་10་ཞིག་གིས་ཡག་པོ་ངོ་ཤེས་ཀྱི་ཡོད་མ་རེད། ཨ་མི་རི་ཀ་ནང་ལོགས་ལ། ང་ཚོ་ཨ་མི་རི་ཀ་གི་འབྲེལ་བ་ད་ཡོད་རེད། 1900་ང་ཚོ་ཆུ་བཞི་སྒང་དྲུག་སྐབས་ནས་ཕྱིན་ཡོད་རེད། CIA ཊེ་ནིང་བྱས། གཅིག་བྱས་ན་ཁྱེད་རང་ཚོ་ལས་ངས་དེབ་མང་ང་ཀློག་ཡོད་ཀྱི་རེད། ཆུ་བཞི་སྒང་དྲུག་སྐོར་ལ། ཨ་མི་རི་ཀའི་གཞུང་གི་ཡིག་ཆ་ནས་བཏོན་བཞིན་ཡོད་མང་པོ་ཅིག་དེབ་བྲིས་བཞག་པ་དེ་འདྲ་ཡོད་རེད། ངས་ཀློག་ཡོད། རེད་པ། ཡིན་ནའི་དེ་ཚོ་ཚང་ཀ་དེ་ང་ཚོ་འབྲེལ་བ་བྱས། ད་79་ནས་གཞི་ནས་འབྲེལ་བ་བཙུགས། ད་87་ལོ་ལ་གཞི་ནས་དོན་ཚན་ལྔ་དེ་ད་དབུ་མའི་ལམ་ཟེར་དུས་ག་རེ་ཡིན་ཟེར་དུས་ཙམ་པ་ལ་ཡ་འདུག་ཅིག་བཏོན་མ་ཡོང་པ་ཡིན་ན་ང་ཚོ་ད་ལྟ་དེ་ལ་འཛོམས་ནས་ང་ཨ་མི་རི་ཀ་ལ་ཕྱིན་ཡིན། ཨ་མི་རི་ཀ་རོགས་དངུལ་དེ་འདྲ་ཅིག་ཡོང་གི་འདུག་རྒྱལ་ཁབ་དེ་ག་ཅིག་གི་རྒྱབ་སྐྱོར་རག་སོང་ལབ་ཡ་ཚང་མ་རྨང་གཞི་དེ་ནས་བརྟེན་ནས་ཡོང་གི་ཡོད་རེད། ད་ང་ཚོ་ཕར་སྙོབ་ཐུབ་པ་རྒྱུ་མཚན་ཙམ་ཅིག་བོད་པ་ལ་རང་བཙན་རེད། བོད་ཀྱི་གནད་དོན་ཡག་པོ་ཧ་གོ་མཁན། བོད་རང་བཙན་རེད། བོད་ལ་རྒྱབ་སྐྱོར་ཡོད་ཟེར་མཁན་ཚོ་ཆབ་སྲིད་ཀྱི་མི་སྣ་ཡོད་རེད། ཡིན་ནའི་གཞུང་གི་ངོ་བོ་ཐོག་ནས་ང་ཚོ་ལ་འདི་འདྲ་བྱེད་མཁན་ཡོད་མ་རེད། དེ་ང་ཚོ་ཤེས་དགོས་རེད་པ། ང་འཛམ་བུ་གླིང་སྐོར་རྒྱབ་འགྲོ་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་ང་རང་ཚོ་གི་གནས་བབ་དང་གནས་སྟངས་དེ་ཡག་པོ་ཤེས་ནས་ཨ་ནི་གོམ་པ་ག་འདྲའི་རྒྱག་དགོས་ཀྱི་ཡོད་མེད་དེ་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་འཛམ་བུ་གླིང་གི་ཧོན་འཐོར་དགོས་རེད། ང་ཚོ་སྤྱི་ཚོགས་ལ་འགྲིག་གི་ཡོད་མ་རེད་པ། ད་དེ་ཡིན་དུས་ཙམ་པ་དེ་ཚོ་གནས་སྟངས་དེ་ཤེས་པའི་ཐོག་ནས་བྱས་པ་ཡིན་ན། ཨ་ནི་དབུ་མའི་ལམ་ཟེར་དེ་དགོས་པ་རྒྱུ་མཚན་ཆ་ཚང་ཅིག་རྟོགས་ཐུབ་ན། ད་ལྟ་ནང་བཞིན་གསུང་དགོས་ཡག་གི་གནས་སྟངས་དེ་ཡོད་མ་རེད། སྤྱིར་བཏང་ལ་མི་སུ་ཡིན་པ་ཡིན་ནའི་རང་བཙན་འདོད་ཀྱི་རེད་པ། རྒྱལ་བ་རིན་པོ་ཆེ་ཡིན་ནའི་རང་བཙན་འདོད་ཀྱི་རེད་ཟེར་གྱི་གཞན་པ་ཚོས་བཤད་བསྡད་ཀྱི་རེད། སྐུ་མདུན་ནས་མེད་གནང་ཡ་ཡོད་ན་དེ་གནང་གི་རེད་པ། སྐུ་ལས་བསྐྱོན་བཞུགས་རེད་པ། ཡིན་ནའི་ད་འཛམ་བུ་གླིང་གི་གནས་སྟངས་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། རྒྱ་གར་གཞུང་གི་ལངས་ཕྱོགས་ག་འདྲ་ཟིན་གྱི་འདུག་ང་ཚོ་གནས་ཡུལ་ཁོ་རང་གཞུང་ཁོ་རང་གི་ལངས་ཕྱོགས་ག་འདྲ་ཟིན་གྱི་འདུག་ལངས་ཕྱོགས་གཞན་པ་ཅིག་ཟིན་པ་ཡིན་ན་ང་ཚོ་འཛམ་བུ་གླིང་གཞན་པ་ལ་སྙོབ་ས་རག་ས་རེད་རག་ས་མ་རེད། དེ་ཚོ་བསམ་བློ་བཏང་བ་ཡིན་ན། ད་ལྟ་སྙོབ་ས་ཅིག་རག་གི་འདུག་བ། གོམ་པ་རྒྱབ་ས་ཅིག་རག་གི་འདུག་བ། ངས་ཐེངས་མ་ཁ་ཤས་ཅིག་ལབ་ཡོད། བསམ་བློ་བཏང་གི་ཡོད་མེད་ཧ་མ་གོ། རེད་བ། ངས་ག་རེ་ལབ་ཡོད་ཟེར་ན། ད་ལྟ་བཀའ་ཤག་གི་སྲིད་ཇུས་ཟིན་ནས་ཐབས་ཇུས་སྲིད་ཇུས་འདི་དབུ་མའི་ལམ་སྲིད་ཇུས་རེད། འདི་བཀའ་ཤག་གིས་འགྱུར་བ་བཏང་ཡ་ཡོད་མ་རེད། ཡིན་ནའི། སྲིད་ཇུས་འདིའི་འོག་ནས་བཀའ་ཤག་གི་ད་ལྟ་ཐབས་ཇུས་འདི་གིས་མ་འོངས་པ་ལམ་ཁ་མང་པོ་སྒོ་ཕྱེ་དགོས་རེད་ད་ཟེར་ནས་ངས་ལབ་ཡོད། ད་འདི་སྒོ་ཕྱེ་སྟངས་དེ་ག་འདྲས་ཕྱེ་དགོས་མིན་ད་རིང་ངས་གཅིག་གཅིག་གཉིས་གཉིས་ལབ་བསྡད་དགོས་ཀྱི་ཡིན་ན་ཆོག་ས་མི་འདུག་བ། བསམ་བློ་བཏང་དང་། སྒོ་ག་འདྲས་ཕྱེ་ཐུབ་ཀྱི་རེད། ཕྱེ་ཐུབ་ཀྱི་མ་རེད་ལབ་ཡ་ཅིག་བྱས་ཙང་ངས་ད་གིན་དཔེ་བཞག་ཡ་དེ། ཆུ་གཅིག་རྒལ་དགོས་ཀྱི་ཡོད་ན་ཆུ་ཁ་བར་དུ་ང་ཚོ་གཅིག་པ་རེད་འདུག་ཨ། དབུ་མ་རང་བཙན་གཉིས་ཀ་ཐབས་ཤེས་བྱས་གཅིག་པ་རེད་འདུག་རྒྱལ་ཁབ་ཚང་མ་ལོག་ལ་བོད་དེ་ལོ་རྒྱུས་ཡིན་པའི་རང་བཙན་གྱི་རྒྱབ་སྐྱོར་དགོས་ཡ་དེ་ང་ཚོ་གཅིག་པ་རེད་འདུག་ཨ། ཆུ་ཁ་ལ་སླེབས་དུས་ཙམ་པ་མ་འོངས་པ་ཆབ་སྲིད་ཀྱི་གནས་སྟངས། འཛམ་བུ་གླིང་གི་ཆབ་སྲིད་གནས་སྟངས་ག་རེ་ཆགས་འགྲོ་ཡོད་མེད་ད་ལྟ་ང་ཚོ་ཤེས་ཐུབ་ཀྱི་མ་རེད། སྐབས་དེ་དུས་ཀྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ལ་དཔག་པའི་གི་ནི་ང་ཚོ་གོམ་པ་ག་རེ་ཞིག་རྒྱག་དགོས་ཀྱི་འདུག་འདི་ལྟ་ས་ཅིག་ཡོད་རེད། འདི་ད་ངས་དམའ་དམའ་བྱིན་བྱིན་བྱས་ནས་བཤད་མ་དགོས་པ་བྱས་ཟེར་ལབ་ཀྱི་ཡོད་ད། སྒོ་མང་པོ་ཕྱེ་གི་ཡོད་རེད་ལབ་ཀྱི་ནང་བསམ་བློ་བཏང་དགོས་ཟེར། དེ་ཚོ་རྒྱུ་མཚན་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་མི་ད་ག་སེ་འདུག་ཟེར་ནས་སྣང་མེད་བྱས་བྱས་འདུག་སེ་མ་རེད། རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་ལ་ཕེབས་དགོས་ཡ་ད་ག་རང་། བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལོ་གཅིག་ནས་གཅིག་མཉམ། སྐྱིད་ནས་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་དེ་བཞེས་ཡིན་ཟེར་ནས་སྐུ་མདུན་གསུང་གི་ཡོད་རེད། ང་ཚོས་ད་ག་རང་ཧ་གོ་གི་འདུག་བ། ད་འདི་ཚོ་ང་ཚོ་གནས་ཚུལ་ཤེས་པའི་ཐོག་ནས་གསུང་དགོས་ཀྱི་རེད། ད་ད་ལྟ་ང་ལ་ཡ་དྲི་བ་གཅིག་འདི་མ་ད་ལྟ་འདི་ལྟ་བུ་རེད། དབུ་མའི་གི་དོན་མ་འགྲུབ་པ་ཡིན་ན་ནི་རང་བཙན་ཕྱོགས་ལ་འགྲོ་ཡ་གི་བསམ་བློ་ཡོད་པས་ཟེར་དེ། འཛམ་བུ་གླིང་གཙོ་བོ་དེ་འཛམ་བུ་གླིང་གི་ཆབ་སྲིད་ལ་རག་ལས་ཀྱི་རེད། ང་ཚོ་གཅིག་པོ་གི་རང་དབང་གི་ཐོག་ནས་བྱས་ཡོད་པ་ཡིན་ན་ང་ཚོ་ད་ལྟ་བར་དུ་བོད་ལོག་ཚར་བ། ལོ་65་བཙན་བྱོལ་ནང་ག་རེ་བྱས་ནས་བསྡད་དགོས་རེད། ང་ཚོ་གཞན་པ་ལ་རེ་བ་བཅོལ་བསྡད་དགོས་ཀྱི་འདུག་བ། རེ་བ་བཅོལ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་རེ་བ་རྒྱབ་ས་དང་། གནས་སྟངས་ག་རེ་ཆགས་ཀྱི་འདུག་ད་ལྟ་འདྲ་པོ་བྱས་ན་འཁྲུག་པོ་ག་ཚོད་འདུག་ཟེར་ངས་ལབ་ཀྱི་འདུག་བ། ཉི་མ་རེ་རེ་རེ་ལ་གནས་ཚུལ་གསར་པ་ག་རེ་ཐོན་དགོས་འདུག་འཛམ་བུ་གླིང་ཁ་ཕྱོགས་ག་བ་ག་བ་འགྲོ་གི་ཡོད་མེད་ཧ་གོ་གི་མི་འདུག་བ། ཕྱོགས་གཅིག་ནས་བལྟས་བསྡད་པ་ཡིན་ན་གནས་ཚུལ་འདུག་འཇམ་པོ་འདྲ་ཅིག་ལྷག་བསྡད་པ་ཡིན་ན་བོད་པ་ལ་ཁེ་ཕན་མེད་འགྲོ་བསམ། འདི་ང་ཚོ་བོད་པ་ལ་ཁེ་ཕན་ཞེ་དྲག་ཡོད་མ་རེད། སི་ཊེ་ཊས་ཀོ་ལབ་ཡ་དེ་རེད། སི་ཊེ་ཊས་ཀོ་དེ་སྔོན་མ་ནང་བཞིན་འགྲོ་བསྡད་ཡ་རེད། ང་ཚོའི་ཞུ་གཏུག་ཅིག་བྱེད་བྱེད་འགྲོ་བསྡད་ཡ་རེད། ཡིན་ནའི་འཛམ་བུ་གླིང་ལ་ཡོ་ལང་ཆེན་པོ་ཅིག་བྱུང་ན་ང་ཚོ་ལ་གོ་སྐབས་མི་འདྲ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་སུ་གཅིག་གིས་རུལ་ཨའུཊ་བྱེད་དགོས་མ་རེད་ད། དེ་ཡིན་དུས་ངས་སྒོ་མང་པོ་ཅིག་ཕྱེ་ཡོད་རེད་ད་ལབ་དགོས་ཡ་རྒྱུ་མཚན་དེ། ད་ཁྱེད་རང་ཚོ་ང་ལ་ཨུ་ཚུགས་བརྒྱབ་ནས་མང་པོ་ཞེ་པོ་ཅིག་དྲིས། ངའི་ཁ་ནས་མ་གོ་བ་གཞན་པ་ཅིག་ཐོན་པ་ཡིན་ན་ནི་ཡང་གནས་ཚུལ་ཁ་ཁ་ཆགས་ཀྱི་རེད། དེ་དགོས་ཡ་མ་རེད། རེད་བ། འོ་འདི་གི་གནས་སྟངས། ད་དེ་ནས་ད་ལྟ་ཆོས་ཚོགས་ཀྱི་ཚོགས་ཆེན་འདི་ལ་ངས་གྲོས་ཆོད་གསུམ་ལབ་ཡ་དེ་གཅིག་ནི་ཁ་ཆེན་རྒྱལ་བ་རིན་པོ་ཆེ་གི་བརྙན་འཕྲིན་བཀའ་སློབ་ཕེབས་བཞག་པ་འདི་ཨ་ནི་བཀའ་གང་གནང་པ་དེ་ག་རང་འདི་ཡ་རྒྱབ་སྐྱོར་ཡོད་ཟེར་ནས། བསྟན་བདག་བླ་ཆེན་རྣམ་པ་ཚང་མ་ལོག་གིས་འདིར་གྲོས་ཆོད། གཉིས་པ་འདི་ཨ་ནི་རྒྱ་ནག་གི་ངན་ཇུས་བསྒྲིགས་པ་ཡིན་ན། ཨ་ནི་དེ་ལ་ནམ་ཡང་ངོས་ལེན་བྱེད་ཀྱི་མེད་ཟེར། ད་གསུམ་པ་འདི་ཨ་ནི་མཚན་སྨད་ཞུ་ཡའི་སྐོར་དེ་རེད། ད་ལྟ་ཁྱེད་རང་གི་དོན་ཚན་འདི་ཏོག་ཙམ་ཞིག་ཡ། ད་སྐུ་མདུན་གྱིས་མར་གནང་བཞག་རྒྱུ་རྩ་ཆེན་པོ་རེད་ཟེར། ད་སྐུ་མདུན་གྱིས་མར་གནང་བཞག་རྒྱུ་དབུ་མ་ཡང་ཡོད་རེད། དམངས་གཙོ་ཡོད་རེད། ཚང་མ་ཡོད་རེད། རེད་བ། འདི་ནང་ལོགས་ནས་ད་འདི་རྩ་ཆེ་ཤོས་རེད། འདི་མ་གཏོགས་ཅིག་གི་ཆབ་སྲིད་ནང་འདི་འཛམ་བུ་གླིང་ནང་འགྱུར་བ་འགྲོ་གི་ཡོད་རེད་བ། ཆབ་སྲིད་ཀྱི་འགྱུར་བ་འགྲོ་དུས་ཙམ་པ་ལ་དེ་སྐབས་དེ་ལ་ད་གིན་ངས་ལབ་བསྡད་ཡ་དེ། ང་ཚོ་བཀའ་ཤག་གིས་བྱེད་དགོས་ཡ་དང་བོད་མིའི་སྒྲིག་འཛུགས་ཀྱིས་བྱེད་དགོས་ཡ་དེ་མ་འོངས་པ་རྒྱ་ནག་ལ་ག་རེ་ཆགས་སྲིད་ཀྱི་རེད་ཟེར་ཡ་དེ། འདི་ང་ཚོ་ཞིབ་འཇུག་བྱེད་དགོས་རེད། ད་ལྟ་ནས་འདི་ང་ཚོ་ལས་ཀ་འགོ་ཚུགས་ཀྱི་ཡོད། དེ་ཡིན་ཙམ་པ་འདི་ཞིབ་འཇུག་བྱས་ནས་མ་འོངས་པ་གནས་སྟངས་འདི་ཆགས་པ་ཡིན་ན་ང་ཚོ་གོ་སྐབས་དེ་དམ་འཛིན་བྱེད་ཆོག་ཆོག་ཅིག་དགོས་ཀྱི་ཡོད་རེད། ང་ཚོས་ཐུབ་ཡ་མེད་ཡོད་ཅེས་ལ་ང་ཚོས་བསྒྲགས་གཏམ་ཞིབ་པོ་ཅིག་སྤེལ་ནས་བྱས་བསྡད་པ་འདྲ་བྱས་ན་གཞུག་མ་ད་དུང་འདི་ལས་སྐྱོ་རུ་འགྲོ་གི་རེད་མ་གཏོགས་བྱེད་ཀྱི་ཁོ་ཡག་རུ་འགྲོ་ཡ་གང་ཡང་ཡོད་མ་རེད། བྱས་ཙང་དངོས་ཡོད་གནས་ཚུལ་ལ་བལྟས་ནས་གོམ་པ་ག་འདྲའི་ག་འདྲའི་རྒྱབ་དགོས་ས་རེད། ག་དུས་རྒྱབ་དགོས་ས་རེད། དེ་ཚོ་ཚང་མ་ལོ་མང་པོ་ཅིག་བལྟ་དགོས་རེད་མ་གཏོགས་བྱེད་ཀྱི་ད་རིང་ཉི་མ་གཅིག་ལ་ང་ཚོ་སྐད་ཆ་བཤད་ནས་ཐག་གཅོད་ཡ་གི་གནད་དོན་དེ་འདྲ་མ་རེད། སྐུ་མདུན་ནས་ཡིན་པ་ཡིན་ནའི་སྐུ་མདུན་གྱི་དགོངས་པ་འདི་ཚོ་རྒྱ་ཆེན་པོ་གཏིང་ཟབ་པོ་བྱས་ནས་བཞེས་ནས་ད་ལྟ་དགོངས་པ་བཞེས་ནས་འདུག་བྱས་ནས་ཕེབས་ཀྱི་ཡོད་རེད་མ་གཏོགས་གཅིག་གིས་དེ་ད་ཞིག་སྣང་མེད་སུ་རུ་ཅིག་གིས་གནང་བཞག་པ་རྩ་བ་ཉིད་ནས་མ་རེད། ད་ཁ་སང་དགུང་ལོ་90་ཕེབས་པའི་གོ་སྟོན་སྐབས་དེ་ལས་ཞོགས་ཀས་དེ་ག་རེ་བཀའ་གནང་གི་འདུག་སྐུ་མདུན་གྱིས་ད་ང་90་གི་90་ཐམ་པ་སླེབས་པ་རེད་པ། ལོ་90་གི་ཉམས་མྱོང་ཡོད་ད་ཞེས་གསུང་གི་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ལོ་རྒྱལ་སྤྱིའི་གི་ཆབ་སྲིད། རྒྱ་ནག་ནང་ལོགས་ལ་ག་རེ་འགྲོ་གི་འདུག་བོད་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་གོམ་པ་རྒྱག་གི་ཡིན་པ་ཡིན་ན་ཨ་ནི་གོམ་པ་རྒྱུ་མཚན་དང་ལྡན་པ་རྒྱབ་ཡ་ཡོང་གི་རེད། ཚོར་བ་གཅིག་པུ་མ་ཡིན་པ་རེད་བ། ཨ་ནི་གྲུབ་འབྲས་ཐོན་ཡ་ཡིན་པ། ངས་ད་ལྟ་ལབ་བསྡད་ཡ་དེ་ང་ཚོ་བཀའ་ཤག་དེ་ལས་ཀ་ག་རེ་བྱས་པ་ཡིན་ནའི་ཐབས་ཇུས་དང་ལྡན་པའི་གི་ལས་ཀ་བྱེད་ཀྱི་ཡོད་ད། རེད་བ། མཚམས་མཚམས་དཀའ་ལས་བརྒྱབ། ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་དེའི་ལས་ཁུངས་འགྲོ། དེའི་ལས་ཁུངས་ངོ་མ་ངོ་མ་འགྲོ་དགོས་ས་དེ་ཧ་མ་གོ་བ་བྱས། དཀའ་ལས་རྒྱབ་ཀྱི་ཡོད། གྲུབ་འབྲས་ཐོན་གྱི་ཡོད་མ་རེད། ཨ་ནི་ཐང་ཆད་ཀྱི་ཡོད། བྱས་ཙང་ལས་ཀ་ག་རེ་བྱས་པ་ཡིན་ན་ཐབས་ཇུས་དང་ལྡན་པའི་ཐོག་ནས་བྱེད་དགོས་ཀྱི་རེད། གནས་ཚུལ་ཤེས་པའི་ཐོག་ནས་བྱེད་དགོས་ཀྱི་རེད། ཨ་ནི་ག་བ་ག་བ་ལ་གུ་ཡངས་ག་ཚོད་རག་གི་འདུག་ས་ཆ་ག་ཚོད་རག་གི་འདུག་མཚམས་མཚམས་གྲོས་ཚོགས་ནང་ལོགས་ལ་ང་ཚོ་སྤྱི་འཐུས་ཚོ་གིས་བཀའ་ཤག་ལ་གསུང་ཡོང་དུས་ཙམ་པ་རང་བཙན་ཡོད་པ་ནང་བཞིན་བྱས་ནས་གསུང་ཡོང་གི་འདུག་དེ་ང་ཚོ་མེད་པ་རེད། ང་ཚོས་རྒྱ་གར་པུ་ལིས་ལ་བསྟུན་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་བཀའ་ཤག་གཅིག་གཅིག་གཅིག་བྱས་ཤོག་ཟེར་ནི་ཡོང་ཡ་ཡོད་མ་རེད། དེ་ཚོ་ཡིན་དུས་ཙམ་པ་ང་རང་ཚོ་གི་གནས་སྟངས་དེ་རྒྱུས་ལོན་བྱེད། ངས་ད་གིན་ལབ་ཡིན་པ། འཛམ་བུ་གླིང་འདིའི་ནང་ད་ལྟ་དཀའ་རྙོག་ག་ཚོད་འདུག་ཡིན་ནའི་འདིའི་ནང་ལོགས་ལ་ བོད་ལྟ་བུའི་གི་འཚེ་བ་མེད་པའི་གི་ལས་འགུལ་མུ་མཐུད་ནས་འགྲོ་བསྡད་ཡ་དེ་ད་དུང་གསོན་པོ་བྱས་ནས་ལྷག་ཐུབ་པ་ཁོ་རང་ཞེ་དྲག་རེད་ད། བཙན་བྱོལ་སྤྱི་ཚོགས་ཁེངས་དེ་འཛམ་བུ་གླིང་འདིའི་ནང་ལོགས་ལ། ང་ཚོ་ནང་བཞིན་ང་ཚོ་ལས་མི་མང་ང་ཁེངས་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་འདི་ནང་བཞིན་གཅིག་གི་དབུ་ཁྲིད་ཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་བཙན་བྱོལ་སྤྱི་ཚོགས་གཞན་པ་ཚོ་འཐབ་རྩོད་ང་ཚོ་ནང་བཞིན་བྱེད་ཐུབ་ཀྱི་མི་འདུག་ཨ། ད་ལྟ་ང་ཚོ་བྱེད་ཐུབ་ཡས་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད། ད་ལྟ་ང་ཚོ་གནས་བབ་འདི་ག་སླེབས་ཐུབ་ཡས་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དགོངས་པ་རྒྱ་ཆེན་པོ་དེ་ལ་བརྟེན་ནས་ཡོང་གི་ཡོད། ཕུགས་རྒྱང་རིང་པོ་དེ་ལ་བརྟེན་ནས་ཡོང་གི་ཡོད། དེ་ཚོ་བསམ་ཤེས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་འདྲ་ཅིག་རེད་བསམ་སོང་། ད་ད་ལྟ་འདི་ནང་ནས་དྲི་བ་འདྲ་པོ་དེ་དགའ་ལྡན་ཕོ་བྲང་དེ་ག་རེ་རེད། དགའ་ལྡན་ཕོ་བྲང་ཟེར་མ་ཤེས་ཡ་གང་ཡང་ཡོད་མ་རེད། རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་དགའ་ལྡན་ཕོ་བྲང་འདི་རྒྱལ་བ་རིན་པོ་ཆེ་གི་བླ་བྲང་ཆགས་ཡོད་རེད། ད་རྗེས་ལ་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་པའི་རྗེས་ལ་དགའ་ལྡན་ཕོ་བྲང་གཞུང་ཟེར་ལབ་ནས་བླ་བྲང་གི་མཚན་དེ་ནས་གཞུང་གི་མཚན་ལ་ཡར་སྦྱར་བ་རེད། ད་དགའ་ལྡན་ཕོ་བྲང་གི་གཞུང་ད་ལྟ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་སྐུ་སྒེར་གྱི་བླ་བྲང་ཟེར་ནས་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཚོགས་མི་ཁ་སང་སྔོན་མ་ཡིན་ན་11་ཡོད་རེད། ད་ལྟ་བཞི་བསྣན་བཞག་ཡོད་རེད། བཞི་བསྣན་བཞག་ཡོད་ཚང་མ་ལོ་བླ་མ་དགུང་ལོ་ཆུང་བ་དེ་འདྲ་ཤ་སྟག་རེད། དེ་ཡིན་ཙང་འདི་ག་འདྲས་གནང་མ་གནང་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་གཅོད་ཀྱི་རེད་མ་གཏོགས་ཅིག་གི་དེ་ང་ཚོ་ང་འདྲ་བོ་བྱས་ན་དེ་འདྲས་ལག་པ་འཆང་ཡ་བློ་ཁོག་མེད་རེད་བ། འཆང་རྩིས་མེད། དགའ་ལྡན་ཕོ་བྲང་དང་བཀའ་ཤག་བར་ལ་ས་མཚམས་ཅིག་ང་ཚོས་ཟིན་གྱི་ཡོད་རེད། དེ་ང་ཚོ་ཏག་ཏག་ཟིན་ནས་བསྡད་དེ། ཕར་ཡང་སླེབས་མ་དགོས། སྤྱི་འཐུས་མཉམ་དུ་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་མཉམ་དུ་ཡིན་པ་རེད། དགའ་ལྡན་ཕོ་བྲང་མཉམ་དུ་ཡིན། སྒྲིག་འཛུགས་རེ་རེ་རེ་ཚང་མ་ལོ་སོ་སོའི་ས་མཚམས་ཅིག་ཡོད་རེད། དེ་ཏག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 ་ཟིན་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡང་མ་འོངས་པ་ཡང་སྲིད་རྩད་གཅོད་བྱེད་ཡ་དེ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས། ད་ལས་དགའ་ལྡན་ཕོ་བྲང་Trust of His Holiness ཏཱ་ལའི་བླ་མ་འདི་གི་འགན་འཁྱེར་གྱི་རེད་ཟེར་ནས་གསུང་གི་ཡོད་པ། ད་འདི་ལ་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལོག་གི་མོས་མཐུན་གནང་གི་ཡོད་རེད། ད་ང་ཚོ་འདྲ་པོ་དེ་ག་འདྲ་སྐྱོན་འཛུགས་བྱེད་དགོས། གཅིག་གིས་འགན་འཁྱེར་དགོས་རོགས། གཅིག་འགན་མ་འཁྱེར་བ་སུས་འགན་འཁྱེར་གྱི་རེད། བྱས་ཙང་ད་ལྟ་གི་མི་ཡོད་པ་དེ་ཚོ་ཁྱབ་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གིས་ལོ་130་བར་དུ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། 113་བར་དུ་བཞུགས་པ་ཡིན་ནའི་ད་རིང་ནས་བརྩིས་པའི་ལོ་20་བར། ད་ལྟ་དགའ་ལྡན་ཕོ་བྲང་གི་མི་ཚོ་ལ་ལྟ་ཡ་གང་ཡང་ཡོད་མ་རེད། ད་ལྟ་དགའ་ལྡན་ཕོ་བྲང་གི་ཡོད་དེ་གའི་མི་ཚོ་ལོ་20་གི་རྗེས་ལ་ལྷག་གི་རེད་ལྷག་གི་མ་རེད། འགྱུར་བ་ག་འདྲས་ཅིག་འགྲོ་གི་རེད། དེ་ཚང་མ་ལྟ་ཡ་རེད་མ་གཏོགས་ཅིག་སྒྲིག་འཛུགས་ཁོ་རང་མེད། སྐུ་མདུན་གྱིས་བཀའ་གནང་བཞིན་ཡོད་ཅིག་ལ་ང་ཚོས་འགྲིག་གི་མི་འདུག་ཟེར་ནས་ཞུས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། བྱས་ཙང་བླ་ཆེན་རྣམ་པ་ཚོ་དང་ཚོགས་བཅར་བ་ཚང་མ་ལོག་གི་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་བཞག་དགོས་ཡ་དེ་འདུག་ཟེར་ནས་ཆགས་ཀྱི་ཡོད་རེད། བྱས་ཙང་ད་དབུ་མ་འདི་རྒྱ་ལ་དགོས་ཡ་ཆགས་ཡོད་རེད་ཟེར་ལབ་པ་ཡིན་ན། འདི་ཏག་ཏག་བསྡད་ཀྱི་ཡོད་མ། རྒྱ་ལ་དགོས་ཡ་ཡོད་ན་ང་ཚོ་དབུ་མ་གི་ཐོག་ནས་དཀའ་ངལ་སེལ་བཞག་ན་འགྲིག་གི་འདུག་རྒྱ་གི་སེལ་བཞག་ན་འགྲིག་གི་འདུག་འདི་འགྲིག་གི་ཡོད་མ་རེད། ད་ལྟ་ཡིན་ནའི་རྙོག་དྲ་བཤད་བསྡད་ཀྱི་འདུག་འོ་འདི་ཡིན་དུས་ཙམ་པ་ལ་ང་ཚོས་བོད་སྐད་རྒྱ་ནག་གི་ངོས་ནས་ག་དུས་ནས་ད་ལྟ་ཡིན་ནའི་ད་རང་བོད་ཀྱི་གནད་དོན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་སྐུ་འཁོར་ཁ་ཤས་ཅིག་གི་གནད་དོན་རེད་མ་གཏོགས་བོད་ཀྱི་གནད་དོན་ཁོ་རང་མེད་ལབ་ཀྱི་ཡོད་རེད། བྱས་ཙང་ང་ཚོ་འཛམ་བུ་གླིང་ལ་ཕར་འགྲེལ་བཤད་བརྒྱབ་ནས་ཨ་མི་རི་ཀའི་གི་ཁྲིམས་མི་འདིའི་ནང་ལོགས་ལ་བོད་ཀྱི་གནད་དོན་འདི་དཀའ་རྙོག་སེལ་རྒྱུ་བསྡད་པའི་གནད་དོན་ཅིག་རེད་ཟེར་ན་ནི་འདི་གསལ་པོ་ལབ་ཡོད་རེད། བོད་རྒྱ་གཉིས་བར་སོགས་དཀའ་རྙོག་ཡིན་པ་འདི་འདི་ནང་གསལ་པོ་ལབ། འདི་ཚོ་ཚང་མ་ལོ་ང་ཚོ་ཕར་འགྲོ་འགྲེལ་བཤད་བརྒྱབ་ནས་ཟླ་བ་ནས་ཟླ་བ་ལོ་ནས་ལོ་དཀའ་ལས་བརྒྱབ་ནས་བྱེད་དགོས་ཀྱི་རེད་མ་གཏོགས་སུ་གཅིག་གིས་ཨོ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། ཁྱེད་རང་ཚོ་རྒྱབ་སྐྱོར་ཡོད། ཨ་ནི་ཁྱེད་རང་ཚོ་ག་རེ་དགོས་ན་ང་ཚོ་བྱེད་ཀྱི་ཡིན་ད་ཟེར་མཁན་སུ་ཡོད་མ་རེད་ད། དཀའ་ལས་བརྒྱབ་ནས་འགྲོ་དགོས། འགྲེལ་བཤད་བརྒྱབ་ནས་འགྲོ་དགོས། ང་རང་ཚོ་བདེན་པ་ཡིན་པ་ང་ཚོས་ཤེས་ཀྱི་ཡོད། བྱས་ཙང་ང་ཚོ་བདེན་པ་དེ་རྒྱབ་ལ་ཁུར་ནས་འགྲོ་གི་ཡོད་རེད་པ་ད། དེ་ཡིན་དུས་རྒྱ་ཆེ་ས་ནས་ཆབ་སྲིད་ནང་ནས་དེ་ཁོ་གནད་དོན་གཅིག་གཉིས་གཅིག་པོ་ལྟ་ཡ་མ་རེད། སེམས་ཀྱི་ཚོར་བ་གཅིག་པོ་ལྟ་ཡ་མ་རེད། རོ། ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་དེ་ངས་ལབ་པའི་དེ་དོན་དག་ག་རེ། རང་བཙན་མེད་པའི་གི་དབུ་མ་ཟེར་གི་ལྟ་གྲུབ་ཁོ་རང་ཡོང་ཡ་མ་རེད་བ། ཡོང་ཡ་མེད་པ། མཐའ་མེད་པའི་དབུ་མ་ཟེར་དེ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེས་བཀའ་གནང་དུས། སྔོན་མ་བཀའ་གནང་དུས་ཙམ་པ་ལ་མཐའ་ཡོད་པ་དེ་མཐའ་ཡོད་པའི་ནང་ལོགས་ནས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ང་ཚོས་ཤེས་ཀྱི་ཡོད་རེད། ཡིན་ནའི་ད་ལྟའི་དངོས་ཡོད་གནད་དོན་གྱི་ཐོག་ནས་འཛམ་བུ་གླིང་གིས་ང་ཚོ་ལ་རྒྱབ་སྐྱོར་མ་བྱེད། ང་རང་ཚོ་གིས་གལ་བྱེད་མ་ཐུབ་པ་ཡིན་ན་རང་བཙན་ཅིག་ད་ཕར་བཞག་གཞུག་མ་དབུ་མ་ཡང་རག་ཡ་མེད་པ་བྱས་བྱས་ཆགས་པ་ཡིན་ན་ག་རེ་བྱེད་དགོས་རེད། དེ་ཚང་མ་བསམ་བློ་བཏང་དགོས་རེད་བ། བྱས་ཙང་དེ་ཚོ་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ང་ཚོ་དེ་ཚོ་ཚང་མ་ནམ་རྒྱུན་དཀའ་ལས་རྒྱབ་དང་པོ་དཀའ་ལས་རྒྱབ་དགོས། ད་ལྟ་དཀའ་ལས་ག་རེ་རྒྱབ་དགོས་རེད། རྒྱལ་ཁབ་གང་མང་མང་ཅིག་རང་བཙན་བཤད་མཁན་ཡིན་ན་རེད། དབུ་མ་བཤད་མཁན་ཡིན་ན་རྒྱལ་ཁབ་གང་མང་མང་ཅིག་གིས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ཟེར་ཡག་གི་ལངས་ཕྱོགས་དེ་ཟིན་ཐུབ་པ་ཡིན་ན། མ་འོངས་པ་མགོ་མང་པོ་ཆགས་ཀྱི་ཡོད་ད་ཟེར་ངའི་སྐད་ཆ་འདི་རེད་ད། ད་འདི་ལྷག་ང་བཤད་འདོད་པ་མེད། འདི་འདི་འདྲ་ཞིག་བཞག་གི་ཡིན། ད་དེ་ནས་ད་ད་ལྟ་འབོད་སྐུལ་ཞུ་བ་ཞུ་ཡིན་ཞེས་གསུངས་པ་རེད། ད་མི་དེ་ཚོ་འབོད་སྐུལ་རང་རེད། གསུང་ཡས་འདི་ཚོ་ནི་ད་གིན་མང་ཆེ་བ་ད་གནད་དོན་གཅིག་པ་རེད་ཤག་ཡིན་ནའི་ད་ལྟ་མནའ་གན་མཐུ་མོ་ཆེ་དེ་ང་ཚོ་དུས་ཚོད་ལྟ་དུས་ཙམ་པ་1960་ཐམ་པ་རེད། 1960་གི་སྤྱི་ཟླ་2་པའི་ཚེས་3། ང་འདི་དུས་ཚོད་ཚེས་ཁོ་རང་ལ་ཟླ་བ་ཁ་ཤས་ཤིག་བཏང་བ། ཡིག་ཆ་མ་རག་ནས། ཨེ་མ་མནའ་གན་མཐུ་མོ་ཆེ་ག་ཚོད་བཞག་པ་རེད། སྐུ་མདུན་གྱི་མི་མང་གི་འཐུས་མི་གི་སྐུ་ཚབ་སླེབས་དགོས་ཀྱི་རེད་གསུང་ཡ་དེ་ག་དུས་ནས་འདི་བྱས་པ་རེད་ཟེར་ཡ་དེ་ང་ཚོ་ཡིག་ཆ་མང་པོ་བཙལ་བ་རེད། མཐའ་མ་མཐའ་མ་དེ་དཔེ་མཛོད་དེ་གཅིག་རག་པ་རེད། ང་ཚོ་ཞིབ་འཇུག་བྱེད་པའི་སྐབས་ལ་ཕྱི་ཟླ་9་ཀྱི་ཕྱི་ཟླ་2་པའི་ཚེས་3་དུ་ཆགས་ཀྱི་འདུག་ད་ཁོ་ཟླ་དུས་ཚེས་གྲངས་ལབ་དུས་ཡང་མི་མང་པོ་ཅིག་ཉན་བསྡད་ཡོད་དུས། ཁྱེད་རང་རྒན་པ་ཡིན་དུས་ཁྱེད་རང་ལ་གསུངས་བཞག་ཡོད་དུས་ཏག་ཏག་རེད་བསམ་སྲིད་ཀྱི་རེད་བ། ཟླ་དུས་ཚེས་གྲངས་ལབ་དུས་ང་ཚོ་ག་ཚོད་ཐུབ་ཐུབ་ཅིག་གིས་ཏག་ཏག་ལབ་ཐུབ་པ་ཡིན་ན་ཁོ་ནོར་འཁྲུལ་མེད་པ་ཆགས་ཀྱི་རེད་བ། འོ་འདི་འདྲའི་གི་གནས་ཚུལ་རེད། ད་མང་ཚོགས་ནང་ལོགས་ལ་དམངས་གཙོ་ལབ་ཡ་འདི་ནང་ལོགས་ལ་མི་མང་ལ་ཐོབ་ཐང་ཁག་ཅིག་ཡོད་རེད། ད་ལྟ་ཁྱེད་རང་ཚོ་འདི་གཞི་རིམ་མི་མང་དང་ཅིག་གསུང་གི་འདུག་ང་ཚོས་བཀའ་ཤག་གི་ངོས་ནས་གཞི་རིམ་མི་མང་ནས་འབྲེལ་བ་བྱེད་ཀྱི་མེད། སྤྱི་འཐུས་ལས་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་སྤྱི་འཐུས་སྤྱི་འཐུས་ཕྱག་ལས་གནང་གི་རེད། ང་ཚོ་ང་རང་ཚོ་ལས་ཀ་བྱས་ནས་བསྡད་ཡ་ཡིན་ཟེར་ནས། ད་ལྟ་འདི་བ་ལ་གཞི་རིམ་མི་མང་ལས་འགུལ་སྤེལ་བའི་སྐབས་ལ་ཡིན་ནའི་ང་ཚོ་བཀའ་ཤག་གི་ཇུས་གཏོགས་གང་ཡང་བྱས་མེད། རྒྱབ་ལ་ཡང་མེད། མདུན་ལ་ཡང་མེད། གཡས་ལ་མེད། གཡོན་ལ་མེད། ག་གོ་ཆི་མེད། མི་མང་མི་མང་ལས་འགུལ་སྤེལ་དེ་འདི་དམངས་གཙོ་འགྲོ་སྟངས་ཐོབ་ཐང་ཅིག་ཡོད་རེད། འདི་བཅའ་ཁྲིམས་ནང་ལོགས་ལ་གསལ་བསྡད་ཡོད་རེད་བ། མི་མང་གི་འདུ་འཛོམས་ཞི་བའི་གི་ཐོག་ནས་འདུ་འཛོམས་བྱེད་ཆོག་ཡ་ད་འདི་ཚང་མ་གསལ་བསྡད་པ་འདི་བྱེད་བཅུག་རྒྱུ་མི་འདུག་ཟེར་ན་འགྲིག་གི་མ་རེད་བ། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་ཡ་དེ་ང་སྔས་མ་ཚོགས་གཙོ་ཡིན་དུས་ཙམ་པ་ནས་ངས་སྤྱི་འཐུས་རྒྱུན་ལས་ཚོ་ལ་ཞུ་མྱོང་། སྔ་མོ་ང་ཚོ་བོད་ལ་ཡིན་པ་ཡིན་ན། སྐྱ་བོ་ཚོ་ནང་ལོགས་ལ་འཁྲུག་པ་ཤོར་བྱས་པ་ཡིན་ན། རྙོག་དྲ་དེ་འདྲ་ཆགས་པ་ཡིན་ན། ཨ་ནི་དགོན་པའི་གི་སྐུ་ཚབ་ཕེབས་བྱས་བར་འདུམ་བྱས་བྱས་ཞི་འགྲིག་བྱས་བྱས་འགན་ཆེན་པོ་འཁྱེར་གྱི་ཡོད་རེད། ད་ད་ལྟ་དེ་ལ་ཡིན་པ་ཡིན་ནའི་ང་ཚོ་ཆོས་བརྒྱུད་སྤྱི་འཐུས་ཚོ་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོང་གི་ཡོད་པ་དེ་ཚོ་ཆོས་བརྒྱུད་སྤྱི་འཐུས་ཚོ་བར་འདུམ་བྱས་བྱས་མར་མེད་པ་བཟོ་ཐུབ་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་དགོས་ཡོད་ལབ་ཀྱི་རེད་མ་གཏོགས་ཅིག་དགོས་མི་འདུག་ལབ་ཀྱི་མ་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་ཀ་དེ་ཁོ་མི་མང་སྐད་ཆ་དེ་མི་མང་ལ་བཞག་མི་མང་གི་འགན་དེ་ང་ཚོ་བཀའ་ཤག་ལ་བསྐུར་མ་ཡོང་། དེ་ཡང་ཡང་མང་བྱས་ན་ཏག་ཏག་བསྡད་ཀྱི་མ་རེད། བཀའ་ཤག་གི་ངོས་ནས་བྱེད་དགོས་ཡ་དེ་བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཧ་ཏག་ཏག་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བཀའ་ཤག་གི་ལས་འགན་དེ་འཛིན་སྐྱོང་གི་ལས་འགན་རེད། བྱས་ཙང་འཛིན་སྐྱོང་གི་ལས་འགན་དེ་ལ་ཆབ་སྲིད་སྒང་ལ་ལས་ཀ་བྱེད་དགོས་ཀྱི་ཡོད་ན་རེད། འཛིན་སྐྱོང་གི་ལས་ཀ་བྱེད་དགོས་ཀྱི་ཡོད་ན་རེད། སྤྱི་ཚོགས་བདེ་དོན་གྱི་ལས་ཀ་བྱེད་དགོས་ཀྱི་ཡོད་ན། འདི་དྲང་པོ་དྲང་བཞག་བྱས་ནས་བྱེད་ཡ་དེ་གལ་ཆེན་པོ་རེད། འདི་ང་ཚོས་ད་ལྟ་དྲང་པོ་དྲང་བཞག་བྱེད་བསྡད་ཀྱི་ཡོད། དྲང་པོ་བྱས་མི་འདུག་ཟེར་ནས་ལབ་མཁན་བྱུང་བ་ཡིན་ན། གྲོས་ཚོགས་ནང་ལ་ཡིན་པ་ཡིན་ན། ཕྱི་ལོགས་ལ་ཡིན་པ་ཡིན་ན། འདི་ང་ཚོས་ལན་རྒྱག་གི་རེད། དཔེར་ན། གཞིས་ཆགས་གཞིས་སྤོ་ལས་གཞི་འདྲ་བོ་ཅིག་ཡིན་པ་ཡིན་ན་དཔེ་རྒྱ་ཆེན་པོ་རེད། ཀོ་རོར་མང་པོ་སྐད་ཆ་རེད་བ། ནང་སྲིད་ལས་ཁུངས་ཐེངས་མ་གསུམ། མིང་ཐོ་ལེན། རག་མ་དགོས་མཁན་ཅིག་ལ་རག་ཡ། རག་མི་དགོས་མཁན་ཅིག་ལ་རག་ཡ། རག་དགོས་མཁན་ཅིག་ལ་མི་རག་ཡ། འདི་འདྲ་བྱས་པ་ཡིན་ན་ང་ཚོ་འགྲིག་གི་མ་རེད་ད། རྙོག་དྲ་ལབ་མཁན་དེ་གཅིག་ཡིན་ནའི་དགོས་ཀྱི་ཡོད་མ་རེད། དེ་བྱས་ནས་ད་ད་ལྟ་བར་དུ་ཞི་འཇམ་བྱས་ནས་འགྲོ་དེ། ར་འདི་ཚང་མ་ལ་ཞིབ་ཚགས་པོ་བྱས། ཐེངས་མ་གསུམ་ཞུ་དག་བཏང་བ། དེ་བྱས་ནས་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཞིབ་ཚགས་པོ་བྱས། ཏོག་ཙམ་ཕུགས་རྒྱང་རིང་པོ་བསམ་བཏང་། ཚ་ག་ཚི་གི་མ་བྱེད་པ་བྱས། སེམས་ཀྱི་ཚོར་བ་གཅིག་པོ་མ་ཡིན་པ་བྱས། དངོས་ཡོད་གནས་ཚུལ་ལ་བལྟ། འཛམ་བུ་གླིང་ག་རེ་ཆགས་ཀྱི་འདུག་དེ་ཚང་མ་ལྟ། ང་རང་ཚོ་གཅིག་པོ་ནང་ལོགས་ལ་ངར་པོ་བཤད་ནས་དོན་དག་འགྲུབ་ཡ་ཡོད་ན་ང་ཚོ་བྱས་ན་འགྲིག་གི་རེད་བ། དཔེར་ན་ད་ལྟ་འདི་གསུངས་སོང་ཨ། དབུ་མ་ཕར་བཞག་བྱས་རང་བཙན་ཚུར་བྱས་པ་ཡིན་ན་ང་ཚོ་རྙོག་དྲ་ཡོང་མ། ང་ཚོའི་ནང་ལོགས་ལ་རྙོག་དྲ་མེད་པ་ཆགས་ཤོག་ཡིན་ནའི་ང་ཚོ་རྒྱལ་སྤྱིའི་ནང་སྙོབ་ཐུབ་ཐུབ་མ་རེད། ད་ལྟ་བར་དུ་བབས་ས་ཅིག་སླེབས་ཐུབ་ཐུབ་མ་རེད། ཞུ་ས་ཅིག་རག་གི་རེད་རག་གི་མ་རེད། འཛམ་བུ་གླིང་ཁོ་རང་ཞུ་ས་མེད་པ་ཡིན་ན་ང་ཚོ་གཅིག་པོ་ཅིག་ཞི་འགྲིག་ཡོད་པ་ཡིན་ནའི་བཙན་བྱོལ་སྤྱི་ཚོགས་དེ་སྐྱིད་པོ་བསྡད་དེ་ནི་ད་ག་རང་རག་སྟེ། བོད་ཀྱི་གནད་དོན་འགྲོ་ཡ་མེད་རོགས། དེ་ཚང་མ་བསམ་བློ་བཏང་དགོས་རེད་ཟེར། ངས་ཞུ་ཡ་འདི་རེད། དེ་ཡིན་དུས་ཚང་མ་དབུ་མ་ལ་ཕེབས་དགོས་ཡ་དགོས་པ་རྒྱུ་མཚན་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་བྱས་ན་ལ་ཡ་བློ་གཟུ་བོར་གནས་ནས་བསམ་བློ་ཡག་པོ་བཏང་བ་ཡིན་ན་དེ་འདི་ཡོད་རེད། མ་འོངས་པ་སུ་འགོ་ཁྲིད་སུ་འདྲ་ཞིག་ཡིན་པ་ཡིན་ནའི་ཐབས་ཤེས་ག་འདྲས་ཅིག་ཐོན་གྱི་ཡོད་པ་ཡིན་ནའི་རེད་བ། འདི་ཆོལ་ཁ་གསུམ་བོད་ལ་ཕར་ལོག་པའི་རྗེས་ལ་ང་ཚོ་ནང་ཁུལ་ལ་རྙོག་དྲ་མེད་པ་ཅིག་དང་ཚང་མ་ལ་ཁེ་ཕན་ཡོང་ཡ་ཅིག་ང་ཚོ་བསམ་བློ་བཏང་ནས་བྱེད་དགོས་ཀྱི་རེད་མ་གཏོགས་ཆོལ་ཁ་གཅིག་གཅིག་པོ་གི་ཆེད་དུ་བོད་མི་སྒྲིག་འཛུགས་ཀྱིས་བྱེད་ཤེས་ཀྱི་མ་རེད། ཆོལ་ཁ་གསུམ་ཀ་ལ་བསམ་བློ་བཏང་བྱེད་དགོས་ཀྱི་རེད། དེ་བྱས་ནས་འགྲོ་གི་རེད། ང་གཅིག་པོ་མ་རེད། མ་འོངས་པ་ང་ཚོའི་རྗེས་ལ་སུ་སླེབས་པ་ཡིན་ནའི་ཁོ་དེ་གཅིག་མཚུངས་བྱས་ནས་འགྲོ་དགོས་རེད་མ་གཏོགས་གཅིག་གི་གཞན་པ་ཆོལ་ཁ་གསུམ་མཉམ་དུ་ཁྲིད་ཐུབ་ཡ་ཁོ་རང་ཡོད་མ་རེད། འོ་དེ་ཚོ་བསམ་བློ་རྒྱ་ཆེ་ས་ནས་བསམ་བློ་བཏང་། དངོས་ཡོད་གནས་ཚུལ་ལ་བསམ་བློ་བཏང་བྱས་པ་ཡིན་ན་ཨ་ནི་རྒྱུ་མཚན་དང་དགོས་པ་དང་དེ་ཚོ་ཚང་མ་ང་ཚོ་ཤེས་ཡོང་གི་རེད་ཟེར་ནས། ད་དེ་འདྲའི་འདྲ་ཅིག་ད་ལྟ་ཕལ་ཆེར་དེ་འདྲ་ཞིག་ཡིན་ས་རེད། ད་ལྟ་རྒྱལ་བ་སྐུ་ཕྲེང་13་པའི་སྐོར་དེ་ཅིག་སོང་ཙང་དེ་ཚོ་ཆ་ག་དེ་ང་ཚོ་རྟགས་དང་མཚན་མ་རྟགས་དང་རྟེན་འབྲེལ་ཟེར་ཡ་ཚོ་མང་པོ་ཞེ་པོ་ཅིག་དེ་ནས་ཡོང་གི་རེད། ད་ལྟ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དགུང་ལོ་113་དང་130་གསུང་གི་ཡོད་རེད་དེ་བཞུགས་མ་བཞུགས་འདི་ང་ཚོ་བླ་སློབ་ཀྱི་དམ་ཚིག་ལ་རག་ལས་ཀྱི་རེད་བ། བླ་སློབ་ཀྱི་དམ་ཚིག་གནས་མི་གནས་ཟེར་མཁན་དེ་བླ་མའི་གི་བཀའ་དང་དགོངས་པ་ག་རེ་རེད་འདུག་འདི་རྟོགས་དགོས། རྟོགས་ནས་ཨ་ནི་ལག་ལེན་ཉམས་ལེན་ལ་མཁས་པ་བྱ་དགོས་རེད་བ། བླ་མའི་གི་དགོངས་པ་ག་རེ་ཡིན་མིན་མ་རྟོགས་ན་ཨ་ནི་ཉམས་ལེན་བྱེད་ཡིན་མིན་ཟེར་སྐད་ཆ་དེ་ཡོང་ཡ་ག་རེ་ཡོད་མ་རེད། བླ་མའི་བཀའ་བརྩི་ཡིན་མིན་ཟེར་ཡ་དེ་སྐད་ཆ་དེ་ཡོང་ཡ་ཡོད་མ་རེད། རེད་བ། འོ་དེ་འདྲ་ཞིག་ན། ཡ་ད་གཞན་པ་ད་ལྟ་ཕྱག་བརྐྱང་མཁན་གཉིས་འདུག་བ། མི་ཕ་གི་ལ་ཕར་མེད་ཀྱོག་ཚུར་མེད་ཀྱོག་མི་མང་པོ་ཡང་གི་འདུག་བ། དེ་ག་ལ་དུས་ཚོད་རྒྱ་ཆེན་པོ་ཅིག་བཞེས་རོགས་གྱིས་ལ་མི་འབོད་སྐུལ་ཞུ་ཡས་མང་པོ་དེ་ཡིན། མི་གཉིས་པ་དེ་ག་རེ་ཞུ་ཡས་ལབ་ན་དེ་འུ་ཚོ་དེ་ལ་རེད་བ། དེ་ནང་བཞི་རེད་བ། དེ་ནང་བཞི་ལ་དོ་རྩེད་མོ་གི་ཐང་སྟེང་རེད་བ། ཕུཊ་བོལ་རྩེད་ས་གི་ཐང་སྟེང་ཅིག་ཡོད་ན་ཡག་པོ་རེད་འདུག་ཟེར་ནས། ཡང་ཟེར་ན་ང་ཚོ་མ་འོངས་པ་སོན་རྩ་དེ་ཚོ་མང་ཆེ་དེ་ཐུར་ན་མེན་ཊི་དེ་ཚོ་ལས་ད་རྩེད་མོ་རྩེད་ས་རོགས་ཀྱིས་ན་མགོ་ཐུག་ས་བྱེད་བ་འདི་ཡག་པོ་རེད་འདུག་ཐུགས་རྗེ་གནང་། ཡ་ཨ་ད་ཨ་ད། དང་པོ་དེ་སྲིད་སྐྱོང་བཀྲ་ཤིས་བདེ་ལེགས། ཨ་ནི་གཉིས་པ་དེ་ངས་ལྟ་བ་ཀྱང་ནི་རྒྱ་བོད་བཀའ་ཤག་སྟོད་ཅིག་གི་མི་ཞིག་ཡིན། ད་ང་རང་ལ་དུས་བར་ཞིག་ཡོད་ས་ད་དེ་ཀྱང་སྲིད་སྐྱོང་ད་ལྟ་དེ་ཨ་དེ་ཆེན་པོ་གཉིས་ཤིག་བཏོན་གནང་སོང་། དེ་ནང་བོད་ཀྱི་ལོ་རྒྱུས་དང་དེ་འདྲ་ད་ཡོད་དང་། ཨ་ནི་ང་རང་ཁོ་མོ་ཁྱེད་རང་གི་སློབ་སྦྱོང་སྤྲད་དུས་ག་ནས་བོད་རང་བཙན་ཡིན་པའི་ལོ་རྒྱུས་དེ་རྒྱལ་དར་དང་པེ་ཤག་དང་སྦྲགས་དང་འདིའི་སྐོར་ལ་གསུང་སྒྱུར་ཞིག་བྱས་ཙང་། ད་ལྟ་ང་ཚོ་ལ་བོད་ནང་ཤེས་ཚད་ཡོད་མཁན་ལ་དེ་གལ་ཆེན་པོ་དེ་འགྲིག་ཡོད་ས་རེད། དཔེར་ན་ང་ལྟ་བུ་ཞིག་ཤེས་ཚད་མེད་དེ་སློབ་སྦྱོང་སྐྱོ་པོ་ཡིན་དེ་མཁན་དེ་སུ་དྲག་ཚོགས་པ་འགྲོ་བསྡད་མཁན་དང་མ་སླེབས་རྒྱུ་ཐང་ཨིན་ཊར་བིའུ་བྱེད་དུས་རྒྱ་གར་ཨིན་ཊར་བིའུ་བྱེད་དུས་ལན་རྒྱག་ཁག་པོ་ཞིག་ག་རེ་འདུག་ཟེར་ན། རང་བཙན་ཡིན་པ་དེ་ཨ་ཏོ་ཏོའི་གནས་ཚུལ་དང་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་ང་ཚོས་ལབ་ཐུབ་ཀྱི་འདུག་དུས་ཚོད་ད་ལྟའི་དུས་རབས་ད་ལྟའི་གི་ཚད་གྲངས་ལ་ཐུག་གི་འདུག་དེ་ནས་ཁོང་ད་ལྟ་ང་ཚོ་ཆིངས་ཡིག་བཞག་ཡོད་དུས་ཚོད་དེ་ཨ་ནི་ཏ་རིག་ཚད་གྲངས་ལབ་ཐུབ་ཀྱི་མི་འདུག་ང་དེ་འདྲའི་དཀའ་ངལ་འཕྲད་མྱོང་ཡོད། བྱས་ཙང་ད་ལྟ་སྲིད་སྐྱོང་གི་འདིའི་ཐོག་ཨ་ནི་རྒྱལ་དར་དང་འདི་ཡོད་པ་ནང་བཞིན་ཅིག་གསལ་བཤད་ཅིག་འདི་འདྲའི་ཐོག་ཚད་གྲངས་དང་དུས་ཚོད་ཚད་པའི་ང་ཚོའི་བོད་ས་མ་ཤོར་ནས་ཁོ་ཚོ་གཅིག་བྱས། ས་ཤོར་ནས་རྒྱ་གར་སླེབས་པའི་གནས་ཚུལ་འདི་ནས་གཅིག་བྱས། འདི་འདྲའི་མདོར་བསྡུས་དེབ་ལྟ་བུ་ཆུང་ཆུང་ཅིག་ཆུ་ཚོད་10་རིང་ཞིག་ནང་འདུག་ཐུབ་པ་ཅིག་ཨོ་དེ་འདྲའི་ཐུང་ངུ་དེ་འདྲ་བྱས་ན་ད་དེང་སང་པིག་ཅར་དང་ཊི་ཝི་དང་མོ་བེལ་གྱི་ཡོད་ཙང་འདི་དེབ་དེ་ཀློག་མཁན་བསམ་ཡག་པོ་དང་ཀློག་མཁན་དགོས་ཀྱི་སོང་། དཔེ་དེ་དཔེ་ཆུང་ཆུང་ཡིན་ན་ཀློག་བདེ་པོ་ཞིག་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡ་ཕ་གིར་གཅིག་ད་ལྟ་གཅིག་ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་དགེ་ལེགས་བཀྲ་ཤིས་ཡིན། ང་བོད་བོད་ཚོགས་ནས་ཡིན་ཏེ། ཨ་ནི་ངས་ད་རིང་བཀའ་འདྲི་ཞུ་ཡ་ལ་ཨ་ནི་ད་ལྟ་བཀའ་ཤག་སྐབས་16་པ་གི་སྐབས་ལ་ཨ་ནི་ཅིག་གི་བཀའ་ཤག་སྐབས་15་དང་14་ནང་བཞིན་བྱས་ནས་འགྲོ་སོང་དང་ཆ་ཚང་མི་མང་ལ་དེ་བ་ས་གནས་ལ་ཅིག་ཕན་ཐོགས་ཡ་དེ་སྔོན་མ་ལས་ཨ་ནི་མ་མང་ལ་མ་ཉུང་བ་ཅིག་བཏང་གནང་སོང་ཞུ་ཡ་ཡིན། ཨ་འདི་སྒང་ལ་ཨ་རི་རོགས་ཚོགས་དེ་སྒོ་བརྒྱབ་སོང་ལ་སྐད་ཆ་ཅིག་བྱུང་གི་འདུག་ཨ་ནི་བཀའ་ཤག་སྐབས་གོང་མ་སྐབས་ལ་ཨ་ནི་ང་ཚོ་སྔོན་མ་ས་ཡ་འདི་ག་བཟོས་རེད། ད་མ་རྩ་དེ་འདི་འདྲ་ཅིག་འཕར་ཡོད། ད་གཅིག་ནས་ཉིས་བརྩེགས་ཆགས་ཡོད། སུམ་བརྩེགས་ཆགས་ཡོད། ཏོག་ཏོག་འདི་ས་ཡ་ད་1000་ཡོད། 2000་ཡོད། 3000་ཡོད། ད་དེ་འདྲ་ཅིག་གསུང་གི་འདུག་བ། ཨ་ནི་ད་ལྟ་སྐབས་16་པ་གིས་དེ་འདྲ་ཁྱད་ཁྱད་གསུང་གི་འདུག་ད་སྐབས་16་པ་ད་མཐའ་མ་འདྲ་བོ་ཅིག་ཆགས་ཡོང་དུས་ག་ལ་ཨ་ནི་ད་ད་ལྟ་མ་དངུལ་འདི་སྔོན་མ་ཚུར་རྩིས་ལེན་པ་དང་ད་ལྟ་གཉིས་བར་ལ་ཁྱད་པར་ག་ཚོད་བྱུང་ཡོད། ཨ་ནི་ད་ཅིག་འདི་གི་ཐོག་ལ་ཅིག་ང་རང་གོ་སྒྲིག་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་གཞན་པ་ཡོད་པས། ཧེ་ལོ། སྲིད་སྐྱོང་དེ་ཕེབས་པ་དང་སྙིང་ཐག་པ་ནས་བཤད་ཀྱི་འདུག་ནི། ཨ་ནི་ད་ང་ལ་ག་རེ་ཟེར་ན་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟ་སྤྱིར་བཏང་གི་ད་ལྟ་ཁ་སང་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ལ་བཞུགས་པའི་ཨ་ནི་བླ་ཆེན་ཁག་ཡོངས་རྫོགས་པ་གི་ཨ་ནི་འདི་བྱེད་རྒྱུ་དང་ཐོག་ལ་ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་བོད་མི་མང་མ་གཏོགས་ཨ་ནི་འདི་ལོག་ཏུ་སུ་གཅིག་མེད་ཟེར་ནས་ཨ་ནི་ཐག་གཅོད་གཙང་མ་བྱུང་ཟིན་པ་རེད། ཡིན་ན་ཡང་ཨ་ནི་ད་ལྟ་འདི་ལབ་ཚར་བའི་གཞུག་གུ་ལ་དེ་ནས་ད་ལྟ་འཛམ་བུ་གླིང་ཚགས་པར་མང་པོ་ཅིག་ནང་ལ་དེ་འདྲ་དཔེ་སྐད་གྲགས་ཞིག་འདུག་ཨ་ནི་དཔེ་དེ་འདི་བོད་ཀྱི་བོད་མི་ཤུགས་ཆེན་པོ་བྱུང་རེད། ཨ་ནི་དེའི་གཞུག་གུ་ལ་ག་རེ་བྱས་ཟེར་ན་ལམ་སང་རྒྱ་ནག་གི་བོད་ནས་ཨ་ནི་ག་རེ་ཟེར་ན་ང་རང་ཚོ་གི་བོད་པའི་གི་ལས་བྱེད་ཡིན་ནའང་བོད་སྐད་ལ་དེ་ནི་ཁོ་རང་ཚོ་གི་དེ་ནི་ཡང་ཚོང་དོན་སོགས་ནས་དེ་ནི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དཔེ་དེ་ལ་སོགས་ཡང་སྲིད་སྐོར་དེ་རྒྱ་ནག་མ་གཏོགས་ཨ་ནི་སྔོན་མ་ནས་རྒྱ་ནག་གིས་བྱས་ཏེ། དེ་ཡིན་དུས་སྐབས་སུ་རྒྱ་ནག་མ་གཏོགས་ཨ་ནི་ཐོབ་ཐང་ཡོད་མ་རེད་འདྲ་བོ་བྱས་ནས་ཨ་ནི་འདི་འདྲ་གི་ཨ་ནི་ད་ལྟ་འགྲོ་བསྡད་ཀྱི་འདུག་དེའི་སྒང་ལ་ད་ལྟ་ང་ཚོ་བཀའ་ཤག་དང་དེ་བཞིན་ཕྱི་སྲིད་བློན་ཆེན་ང་རང་ཚོ་ཕྱི་སྲིད་བློན་ཆེན་གྱིས་ལན་འདེབས་རྒྱ་ནག་གཞུང་ལ་ལན་འདེབས་ག་རེ་བརྒྱབ་ཡོད་ན་བསམ་གྱི་འདུག་ངས་དེ་ང་རང་གི་སེམས་ཀྱི་དོ་ཁུར་ཡིན། ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ། ཡ་ཡ། ད་གཞན་པ་གསུང་དགོངས་ཡོད་པས། ད་འདི་གས་འདི་ལན་བརྒྱབ་ན་འགྲིག་ས་རེད་པ། ཐུབ་པ་བྱས་ཤིག་ཆུ་ཚོད་ག་ཚོད་ཕྱིན་འདུག་མ་རེད། བདུན་པ། ཡ་ད་འདི་གས་འདི་གསུམ་འདི་ལན་བརྒྱབ་ན་ཨ་ནི་དེ་ནས་ཐུབ་པ་བྱས་བྱས་ན། ཡང་ཡིན་གཅིག་མིན་གཅིག་ཨུ་ཚུགས་བརྒྱབ་ནས་བྲིས་དགོས་ཡོད་ན་ད་ལྟ་བྲིས་མ་གཏོགས། ཡང་དགོང་དག་གཉིད་ཁུག་མ་རེད་ད་པ་ལང་ག་ལ་ཨ་ལོ་བརྒྱབ་བྱས་ཕར་ཨ་ལོ་བརྒྱབ་ཚུར་ཨ་ལོ་བརྒྱབ་བྱས་བསྡད་བསྡད་ཀྱི་ད། འགྲིག་སོང་། ཡ་ཡ། ད་འདི་ཡིན་ན་ད་ལྟ་གཅིག་འདི། འདི་གསུངས་པ་རེད་ག་རེ་མཆོག་ལྡན་ལགས་རེད་པ། ཕྱི་རྒྱལ་ལ་ཡ་ད་དངུལ་མང་པོ་ཞེ་པོ་ཞིག་སྤྲད་འགྲོ་གི་འདུག་ད་ངས་ལབ་གི་ཡོད་འབུམ་50 60 70 དེ་འདྲ་ཡོད་ན་ཕྱི་རྒྱལ་འགྲོ་དགོས་ཡ་མི་འདུག་ཨ་ལས་དེ་ལྷོད་ལྷོད་བྱས་བསྡད་བསྡད་པ་ཡིན་ན། ད་འབུམ་50 60 དེ་སྤྲད། ཕ་གི་ལ་ད་དུང་ཏག་ཏག་བྱས་ནས་རྙོག་དྲ་མེད་བྱས་ཡིག་ཆ་འདི་རང་རང་གཅིག་འདུག་ཨ། ད་འདིའི་སྒང་ལ་རྙོག་དྲ་ལུང་པ་གང་ཅིག་འཕྲད་ད་དེ་ནས་མགོ་ན་བཅུག་རེད། ཕ་གིར་སླེབས་པའི་གི་ཕན་ཐོགས་ཡ་ཡོད་མ་རེད། ཨ་ནི་འདིའི་དཀའ་ངལ་རེད། ཨ་ནི་ག་རེ་ཟེར་རེད། ད་ཕ་གིར་སླེབས་ཚར་ནས་ཨ་ནི་འཚོ་བ་ཅིག་སྐྱེལ། ཁང་པ་ཅིག་ཉོ། ཁང་པ་ཉོ་ཡས་དེ་ནི་བུ་ལོན་ལེན་ནས་ཉོ་ན་མ་གཏོགས་ཅིག་འགྲོ་ས་ཡོད་ཨ་མི་རི་ཀ་ལ། ང་ཚོ་ཤར་ཕྱོགས་ལ་བུ་ལོན་མེད་ན་ཕྱུག་པོ་ཡིན་ལ་རེད། ཨ་མི་རི་ཀ་ལ་བུ་ལོན་མེད་ན་གང་ཡང་མེད། བུ་ལོན་རྐྱང་རྐྱང་ལེན་དགོས། མོ་ཊ་ཉོ་ན་བུ་ལོན་ལེན་དགོས། མོ་ཊ་ཁང་པ་ཉོ་ན་བུ་ལོན་ལེན་དགོས། དེ་ནས་ལོ་25 30 ཞིག་ད་བུ་ལོན་སྤྲད་མ་ཚར་བསྡད་འདུག་ད་ང་ཚོ་ལོ་ཚོད་འདྲ་བོ་དེ་ནས་ནི་མི་ཚེ་ཁོ་རང་བུ་ལོན་སྤྲད་རྒྱུ་ཤི་ཡ་རེད་ད། ད་གཞོན་ཟིན་ལ་འགྲོ་བ་ཡིན་ན་གནས་སྟངས་གཅིག་རེད། ད་མི་རབས་གསར་པ་ཚོ་ལ་ཕན་ཐོགས་ཀྱི་ཡོད་ན་གནས་ཚུལ་གཅིག་རེད་བ། དེ་ཡིན་དུས་ཙམ་པ་ད་མི་ཟེར་མཁན་དེ་ད་འདོད་པ་ཁེངས་མ་ཁེངས་དང་། ང་ཚོ་ཆོག་ཤེས་ཡོད་མེད་ཟེར་ཡ་དེ་འདི་འདྲས་ནས་རག་ལས་ཀྱི་རེད་བ། ད་ག་ཚོད་ཡོད་ནས་འདོད་པ་མ་ཁེངས། དེ་ལ་ག་ཚོད་ཡོད་ནས་འདོད་པ་མ་ཁེངས། དེ་ལ་སྐྱིད་པོ་ཞེ་པོ་ཡོད་རྒྱུ་དེ་འདྲས་ཕྱི་རྒྱལ་ལ་བལྟས་ནས་དཀའ་ངལ་ལུང་པ་གང་འཕྲད་བསྡད་མཁན་དེ་འདྲས་ངོ་ཤེས་ཀྱི་ཡོད། ཁ་ཤས་དེ་བ་སྐྱོ་པོ་ཞེ་པོ་ཡོད་བསྡད་མཁན་དེ་བ་དཀའ་ལས་རྒྱབ་བསྡད་མཁན་དེ་འདྲས་ཕ་ནས་ཕར་སླེབས་བྱས་དཔེ་ཡག་པོ་ཆགས་བསྡད་མཁན་དེ་འདྲས་ཡོད་རེད། ད་འདྲ་མི་འདྲ་ཡོད། ད་དེ་མི་སོ་སོ་སོའི་གི་འདོད་པ་རེད། དེ་ལ་ང་ཚོས་ཚིག་གཅིག་ཞུ་ཡས་མེད། ང་ཚོ་ཕྱི་རྒྱལ་འགྲོ་ཡས་བཀག་ཡས་ཡོད་མ་རེད་ལ། ཨ་ནི་ཨུ་ཚུགས་རྒྱབ་ནས་བཏང་ཡས་དེ་བྱེད་ཀྱི་མེད། ད་ཨོ་སི་ཀྲེ་ལི་ཡ་ལ་ང་ཚོ་མུ་མཐུད་ནས་ཡོད་པ་དེ་ཆབ་སྲིད་བཙོན་ཟུར་དང་བགྲེས་ཤག་འབྲེལ་ཡོད་ཀྱི་ཆེད་དུ་ཡིན་པ་དེ་ང་ཚོ་མུ་མཐུད་ནས་རག་ཡས་དེ་འབད་བརྩོན་བྱས་པ་ཡིན། པ་ར་ཅེ་ལ་ཆེད་གྲོགས་བྱས་པ་རེད། ད་ད་ལྟ་དེ་བྱས་བྱས་དེ་རག་དེ་རེད་མ་རེད། གཞན་པ་ལུང་པ་གཞན་པ་ལ་ང་ཚོ་རྒྱལ་ཁབ་དང་རྒྱལ་ཁབ་སྐད་ཆ་བཤད་ནས་མི་ཕར་བཏང་ཡས་དེ་སྐད་ཆ་བཤད་ཀྱི་མེད། ཁ་སང་དེ་གཞིས་ཆགས་འཚོ་གནས་ཐུབ་པའི་སྐད་ཆ་བཤད་ཀྱི་ཡོད་རེད། ཡང་གཞོན་སྐྱེས་ཚང་མ་ཕྱི་ལོགས་ལ་ཕར་བཏང་ཡས་སྐད་ཆ་བཤད་དུས་ང་རང་ཚོ་བསམ་བློ་དེ་མ་མཐུན་ཡིན་དེ་སུ་རེད། སོ་སོ་སོ་གི་ལྡོག་ཕྱོགས་བྱེད་བསྡད་མཁན་ཡོད་སུ་རེད། འདུ་བྱེད་དུས་ད་དོ་བདག་སོ་སོ་སོ་འགྲོ་མཁན་ཡོད་པ་ཡིན་ན་དེ་སུ་གཅིག་གིས་ལབ་ཤེས་ཀྱི་མ་རེད་པ། ང་ཚོ་བོད་མི་སྒྲིག་འཛུགས་ད་ག་བ་ག་བ་ཁྱོད་འགྲོ་མཁན་གཅིག་ལ་ཁྱོད་མ་འགྲོ་བ་འགྲོ་ཆོག་གི་མ་རེད་ལབ་ད་སང་ཉིན་ལུང་པ་གང་ཉན་ཉན་བཟོ་གི་རེད་པ། ཨ་ནི་ཡང་རྒྱུགས་ལབ་ནས་ང་ཚོས་ལབ་དགོས་མ་བྱས་ཙང་ང་ཚོས་ཀྱི་ཕྱོགས་གཉིས་ཀ་གང་ཡང་མ་བྱས་པ་བྱས་བྱས་དཀྱིལ་དེར་བསྡད་ནས་ད་འདུག་བྱས་བསྡད་ཀྱི་ཡོད། ད་སྤྱི་ཚོགས་ག་འདྲ་ཞིག་ཡིན་པ་ཡིན་ན་གནས་སྟངས་ག་འདྲ་ཞིག་ཡིན་པ་ཡིན་ན་འདི་ལ་དགེ་ཡོད་རེད་སྐྱོན་ཡོད་རེད། གཉིས་ཀ་ལ་དགེ་སྐྱོན་ཡོད། ད་ལྟ་ང་ཚོ་འདི་མི་མང་པོ་འགྲོ་གི་ཡོད་པའི་རྒྱུ་མཚན་དེ་ལ་སྐྱོན་དེ་ག་རེ་རེད་ཟེར་ན་མི་འཐོར་འགྲོ་གི་འདུག་རུ་སྡོད་གཞིས་ཆགས་མེད་པ་ཆགས་འགྲོ་གི་འདུག་ཨ་ནི་བོད་པའི་གི་མི་རིགས་ངོ་བོ་གནོད་ས་རེད་ཟེར་ཡ་སྐད་ཆ་དེ་རེད། བོད་ནས་ཕར་སླེབས་ཚར་དུས་དགེ་དེ་ག་རེ་རེད་ཟེར་ན་རྒྱལ་ཁབ་འདི་གི་མི་སེར་ཆགས་སྐད་ཤེས་འགྲོ་སྟངས་ཤེས་བྱས་ཨ་ནི་ཞུ་གཏུག་བྱེད་ཡ་དང་འདི་ཚོ་ཚང་མ་ཡོད་དུས་ཙམ་པ་ལ་ད་ང་ཚོའི་གི་གནས་སྟངས་འདི་རྒྱུས་ལོན་དགོས། ད་འདས་པའི་ལོ་50་ནང་ག་རེ་ཆགས་འདུག་མ་འོངས་པ་ལོ་50་ནང་ག་རེ་ཆགས་ས་རེད། འདི་ཚོ་ཚོད་དཔག་དེ་ཡག་པོ་བྱས་ནས་མ་འོངས་པ་དཀའ་ངལ་མ་འཕྲད་ཡ་ཅིག་ད་ང་ཚོ་ད་ལྟ་ནས་གདོང་ལེན་བྱས་ནས་འགྲོ་དགོས་ཡ་དེ་ང་ཚོས་གྲ་སྒྲིག་བྱས་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ཕུཊ་བོལ་ཐང་ཅིག་གསུངས་པ་རེད། ཐང་ས་ཆ་འདི་ཚོ་ག་བ་ཡོད་ན་གང་ཡིན་ད་ད་ལྟ་འདི་བ་ཕར་ཚུར་འགྲོ་བསྡད་དུས་ནི་ཡ་ནི་ང་ཉི་མ་ཉིས་སྟོང་ག་ཚོད་ཡིན་ན་2006 2005 6་འདི་བ་ཅིག་ལ་ང་སྦིར་ལ་ཐེངས་མ་དང་པོ་ཅིག་སླེབས་པ་ཡིན། ང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་བྱས་པའི་སྐབས་དེ་ས་གནས་འཐུས་ཚོགས་ཀྱི་ཟབ་སྦྱོང་ཅིག་སྤྲད་ནས། ཁྱེད་རང་ཚོ་སྦིར་ནང་ལ་ཕལ་ཆེར་སྡེ་ཁག་གསུམ་ཚང་མ་མཉམ་དུ་འཛོམས་ཡ་ཐེངས་མ་དང་པོ་ཡིན་པ་ཟེར་བ་ཅིག་རེད་ཤག་ཟབ་སྦྱོང་དེ་སྤྲད་དུས། འདི་སྦིར་སྡེ་ཁག་གསུམ་གཅིག་པོ་ཚད་ཀྱི་མ་རེད། ཨ་ནི་ཤིམ་ལ་དང་ཌལ་ཧོ་སི་ག་ད་དེ་རྡ་རམ་ས་ལ་དང་དེའི་གཡས་གཡོན་གྱི་ས་གནས་འཐུས་ཚོགས་ཡོད་མཁན་ཚོ་མི་གཉིས་གཉིས་སྐད་བཏང་། ཨ་ནི་ས་གནས་འགོ་འཛིན་གསུམ་འདི་བཀའ་ཤག་ནང་བཞིན་བཞག་ས་གནས་འཐུས་མི་ཚོ་ཚང་མ་སྤྱི་འཐུས་ནང་བཞིན་བཞག་བྱས་ང་ཚོ་དེ་སྦིར་གྱི་གྲོས་ཚོགས་ཀྱི་ཚོགས་ཁང་དེ་ནང་ལོགས་ལ་ཡ་ཉི་མ་དྲུག་རིང་ག་ལ། ཟབ་སྦྱོང་སྤྲད་ཡ་གོ་སྐབས་བྱུང་ཟེར། ངས་དེ་དུས་ཞུ་བ་ཡིན། ད་ཁྱེད་རང་ཚོ་སྦིར་སྡེ་ཁག་གསུམ་འདི་ང་ཚོ་མི་ནས་གཞིས་ཆགས་ཆེ་ཡ་ཚོ་ནི་ཀེམ་ཆུང་ཆུང་གསུམ་འདྲ་བོ་ཅིག་རེད་འདུག་ཨ་ལས། ད་ཡིན་ནའི་ཁོ་སྔས་མ་ནས་བཙུགས་དུས་ཙམ་པ་ནས་དེབ་སྐྱེལ་བྱས་ཤག་ཚོགས་པ་ཅིག་གི་མིང་ཡོད། ད་དེབ་སྐྱེལ་འདི་གི་དེ་ཡང་ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་བྱས་ནས་འགན་འཛིན་ལྷན་ཚོགས་ནང་མང་པོ་ཅིག་ཡོད། དེ་དགོས་ཀྱི་ཡོད་དུས་ཙམ་པ་ད་ངོ་བོ་འདི་ད་ལྟ་འདུག་བྱས་ནས་མ་ནས་རང་ནས་ལྷག་བསྡད་ཡོད་རེད་མ་གཏོགས། ང་ཚོ་མིའི་གྲངས་ཀ་དང་ཚང་མ་བརྩིས་པ་ཡིན་ན་གཞིས་ཆགས་གསུམ་ཀ་བསྡོམས་པ་ཡིན་ན་མི་1500 ད་ལི་ལི་བརྩིས་པ་ཡིན་ན་མི་1500 འདྲ་བོ་ཅིག་ཡོད་མེད་འདྲ་བོ་ཅིག་རེད། འཛིན་སྐྱོང་གཅིག་བྱས་པ་ཡིན་ན་ལས་ཁུངས་གཅིག་ནང་མི་ཏོག་ཙམ་མང་ཤག་དཀའ་ངལ་ནི་གཅིག་པ་རེད་འདུག་བ། ཆུ་དཀའ་ངལ་གློག་དཀའ་ངལ་ཚང་མ་གཅིག་པ་རེད་འདུག་བ། དེ་འདྲ་ཅིག་བྱས་ན་ད་ཡིན་ནའི་དེ་ཁོ་འགྱུར་བ་བཏང་ཡ་དེ་ཁག་པོ་རེད་འདུག་བ། འོ་དེ་འདྲའི་གནས་སྟངས་རེད། ད་གསུམ་ཀ་ཐུན་མོང་གི་ཆེད་དུ་ཕུཊ་བོལ་ཐང་ཅིག་དགོས་ཀྱི་འདུག་ལབ་པ་ཡིན་ན་དང་པོ་མིའི་ས་ཆ་དགོས་ཀྱི་ཡོད་རེད། ཕུཊ་བོལ་ཐང་དང་དེ་ཆུང་ཆུང་མ་རེད། ཡང་ཁོ་ཡ་ག་དཔེ་ཅིག་དགོས་ཀྱི་ཡོད་རེད། འོ་དེ་ཚོ་སུས་སྤྲད་ཀྱི་རེད། ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ད་གིན་མེ་གྷ་ལ་ཡའི་སྐད་ཆ་ཅིག་བྱུང་སོང་། ཡང་ཆིག་སྒྲིལ་གཅིག་རྒྱག་དགོས་འདུག་གཉིས་རྒྱག་དགོས་འདུག་ས་ཆ་ག་པར་ཡོད་པས། དེ་འཕྲོད་བསྟེན་སྨན་ཁང་། འཕྲོད་བསྟེན་སྨན་ཁང་ལས་ཤག་འདང་གི་མི་འདུག་ཟེར་ལབ་ཀྱི་འདུག་ས་ཆ་ག་པར་ཡོད་རེད། དངོས་གནས་བྱས་ན་འཕྲོད་བསྟེན་སྨན་ཁང་དེ་ཁྱེད་རང་ཚོ་གཞིས་ཆགས་གསུམ་དེ་གི་ཆེད་དུ་བཟོ་བཅོས་བཟོ་བྱ་རྒྱུ་རེད། འདི་ལ་ས་ཆ་དེ་ཐད་པར་དགོས་ཀྱི་ཡོད་ན་གཞིས་ཆགས་ནས་ཡ་འདི་བེད་སྤྱོད་བཏང་ཟེར་ལབ་ན། འདི་སོ་སོའི་མི་མང་གི་ཆེད་དུ་རེད་མ་གཏོགས་རྡ་རམ་ས་ལ་གི་མི་མང་སྨན་བཅོས་བྱེད་ཡག་གི་ཆེད་དུ་དེ་སྨན་ཁང་བཙུགས་ཀྱི་ཡོད་མ་རེད་བ། དེ་ཡིན་ང་ཚོ་བསམ་བློ་བཏང་སྟངས་དཔེ་ཁྱད་མཚར་པོ་འདུག་མཚམས་མཚམས་གཅིག་མཉམ་འབྲེལ་གྱི་ཡིན་ལབ། གཅིག་གཞིས་ལས་ཁང་ཡིན་ལབ། ཨ་ནི་གཉིས་ཀ་མི་མང་གི་ཆེད་དུ་རེད། ད་མི་མང་གི་ཆེད་དུ་གཅིག་དགོས་ཀྱི་འདུག་ལབ་ན་མཉམ་འབྲེལ་གྱིས་སྤྲད་ཀྱི་མེད་ལ། ད་ལྟ་དེ་ཚོགས་པ་རེད་བ། མི་མང་མཉམ་འབྲེལ་ཡོད་ས་ལ་བྱེད་དགོས་ད། འོ་འདི་འདྲའི་གི་གནས་ཚུལ་འདྲ་བོ་འདི་ཚོ་ཕྲན་ཁ་དེ་བསམ་བློ་བཏང་མ་ཤེས་ནས་བྱབ་ཆུང་དྲགས་ནས་གུ་དོག་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། རྡ་རམ་ས་ལ་ལས་དེ་འདྲ་ཡོད་རེད། ལྷན་ཁང་སོ་སོ་ནང་སྲིད་ནང་སྲིད། བདེ་སྲུང་བདེ་སྲུང་། ཤེས་རིག་ཤེས་རིག་འཕྲོད་བསྟེན་འཕྲོད་བསྟེན་ལབ་ནས་ས་ཆ་འདི་ང་ཚོའི་ཡིན་གཅིག་ཁྱོན་བསྡོམས་ན་བོད་མི་སྒྲིག་འཛུགས་གཅིག་གི་རེད་ད་ཟེར་གི་ཡོད། དེ་སུ་ལ་ཕན་གི་ཡོད་ན་རྒྱ་ཆེ་ས་ལ་སུ་ལ་ཕན་གི་ཡོད་ན་དེ་བེད་སྤྱོད་བཏང་དགོས་རེད་མ་གཏོགས་ང་ཚོའི་གཅིག་ཡིན་གཉིས་ཡིན་ལབ་འདི་ཁོ་ཕ་གི་ནང་བླུགས་ནས་འཁྱེར་འགྲོ་ཡ་དེ་ནས་མ་རེད་བ། དེ་ཚོ་བསམ་བློ་བཏང་སྟངས་ཀྱི་ཁྱད་པར་འདྲ་བོ་གཅིག་གི་ཐོག་ནས་ཡོང་བསྡད་ཀྱི་འདུག་ཨ་ནི་མ་འོངས་པ་ཁྱེད་རང་ཚོ་ཡང་དེ་འདྲས་ཅིག་དགོས་ཀྱི་ཡོད་པ་མཐོང་བ་དང་། ད་སྒེར་སོ་སོ་ཁང་པ་ནས་དཔེ་མི་སྲིད་ཡག་པོ་ཆགས་བསྡད་འདུག་བ། ད་སྤྱི་པ་ལས་ཏེས་ཏེས་མཉམ་རུབ་བྱས་ནས་སྒེར་པ་དང་སྤྱི་པ་མཉམ་དུ་བྱེད་ཀྱི་ཡིན་པ་ཡིན་ན་ང་ཚོ་ག་རེ་ཡིན་ན་རྒྱབ་ཐུབ་ཀྱི་རེད། ཚང་མ་རྡ་རམ་ས་ལར་བསྙད་བསྡད་པ་ཡིན་ན་ནི་ཁག་པོ་བྱེད་ཀྱི་རེད་ཟེར་ནས་ངས་ལབ་བསྡད་ཡ་དེ་རེད། དེ་ནས་ད་ལྟ་གཅིག་གིས་གསུང་ཡ་དེ། དུས་ཚོད་འདི་སྐོར་དེ་གསུང་ཡ་དེ་འདི་དངོས་གནས་བྱས་ན་ད་ལྟ་Tibet Museum གི་གྱང་ལ་སྦྱར་ཡ་རིང་པོ་ཞིག་ཡོད་རེད། ད་ཕ་ནས་ཕལ་ཆེར་ཀ་བ་འདི་ནས་བྱས་ནས་ཀ་བ་ཕ་གི་བར་དུ་འདི་ག་ཞིག་གི་རིང་ཐུང་གི་འདིའི་ནང་ལོགས་ནས་ཡང་བོད་ཀྱི་ལོ་རྒྱུས་ཀྱི་དུས་ཚོད་གལ་ཆེ་ཚང་མ་བྲིས་ཡོད་དེ་ནང་། དེ་འདིའི་ཤོག་གུ་གཅིག་དེ་ནས་Tibet Museum འདྲ་བོ་ཅིག་ཡོད་པ་ཡིན་ན་འདིའི་ཆ་འབྲེལ་བ་བྱས་ནས་བོད། འདི་ནས་འདི་གསོལ་ཇ་བཙོང་ས་ཡིན་ན་ག་བ་ཡིན་ན་ད་ང་ཚོ་གསོལ་ཇ་བཙོང་ས་ཁོ་རང་བཏང་དགོས་ན་235བཏང་དགོས་ཀྱི་འདུག་གསོལ་ཇ་ས་ཆ་235ལ་ཚོང་རྒྱག་གི་འདུག་ང་ཚོ་ད་ལྟ་གསོལ་ཇ་ཚོང་མི་མེད་པ་དེ་འདྲའི་ཁག་ཅིག་ཡོད་ས་རེད། འདི་བྱས་པ་ཡིན་ན་250བརྒལ་གྱི་ཡོད་ས་རེད། དེ་འདྲ་བྱས་པ་ཡིན་ན་འདི་ཚོ་ད་ཕལ་ཆེར་བཟོ་ཐུབ་ཀྱི་རེད། ཕལ་ཆེར་མཐོང་བ་དེ་འདྲ་ཡོད་ཀྱི་རེད། ད་ཚོ་དུས་ཚོད་ངལ་དེ་ཁག་པོ་ཡོང་འདུག་ཨེ་ཁ་ཆེ་ཆེ་འགྲོ་ག་ཚོད་ཡོད་མེད། དེ་ཚོ་དེ་ད་ལྟ་ཕ་གིའི་འགྲེམས་སྟོན་ཁང་ཡོད་བསྡད་པ་འདི་ག་དེ་ང་ཚོ་ཕུལ་རོགས་བྱེད་ཟེར་ཞུ་ཆོག་གི་རེད། ཨ་ནི་ད་ལྟ་དགེ་ལེགས་བཀྲ་ཤིས་ལགས་གསུང་ཡ་དེ། ད་ནི་ང་དེ་ཞེ་པོ་དེ་བསྡུར་ཡ་དེ་དགའ་བོ་མེད། བསྡུར་ཡ་དེ་ཡག་པོ་མི་འདུག་གཅིག་གཅིག་གཅིག་སྐབས་ལ་དེ་འདྲ་བྱས་རེད། འདིའི་རྗེས་ལ་དེ་འདྲ་བྱས་རེད། འདི་མང་ང་བྱས་ཤག་ཉུང་ང་བྱས་ཤག་ལབ་ཡ་ཚོ་འདི་སྐད་ཆ་མ་རེད། འདི་ག་རེ་ཟེར་ན་དུས་ཚོད་སོ་སོ་སོ་ལ་གནས་སྟངས་མི་འདྲ་ཡོང་གི་ཡོད་རེད། བྱས་ཙང་དཔལ་འབྱོར་གྱི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ད་གིན་ངས་ཞུས་པ་ཡིན། ད་ཁྱེད་རང་ཚོ་ཉན་མེད་ན་ནི་མི་ཚོ་ཁག་ཁག་རེད་མ་གཏོགས། བཀའ་ཤག་སྐབས་16པ་སླེབས་ནས་མ་དངུལ་སྙན་ཐོ། དཔལ་འབྱོར་སྙན་ཐོ་ཐེངས་མ་གཉིས་བཏོན་ཡོད། ད་ལོ་གཉིས་ནང་ལོགས་ལ། 2022 2024། འདི་ནང་བཏོན་བཞག་ཡོད། འདིའི་ནང་ལོགས་ལ་ད་ལྟ་2024ལ་བཏོན་བཞག་པ་མ་དངུལ་གནས་སྟངས་དེ་གཟིགས་པ་ཡིན་ན། 2018 19ནས་2023 24བར་ལ་སྔས་མ་སྒོར་མོ་10ཡིན་ན་20ཆགས་བསྡད་ཡོད། མ་དངུལ་འདི་ལྡབ་འགྱུར་བསྡད་ཡོད། ངས་འདི་ལབ་པ་ཡིན། ངས་ལབ་པ་ཡིན། ད་ད་ལྟ་ཡང་བསྐྱར་ལབ་ཀྱི་ཡོད། རེད་བ། དེ་ཡིན་དུས་ཙམ་པ་ལ་ད་ཡང་དངུལ་འབོར་དངོས་གནས་དེ་ཡང་སེ་ཡང་སེ་མང་པོ་ཞེ་པོ་ཅིག་ལབ་བསྡད་ན་ཡ་ཁོ་ཚོར་ཏོག་ཙམ་འདུག་བ། ད་ལྟ་རོགས་པ་དགོས་ཡ་མི་འདུག་བ་བསམ་མ་སྲིད་པ་མ་རེད་ཟེར་ལབ་ཀྱི་ཡོད། དེ་གཟབ་གཟབ་བྱས་ན་མ་གཏོགས་ཅིག་གི་དེ་བྱེད་དུས་ནི་དངུལ་འདི་ལྡབ་འགྱུར་ཆགས་ཏེ་རེད། ནི་འདི་ལྡབ་འགྱུར་ཆགས་ཡ་དེ་དངུལ་བསགས་ཡ་གི་ཆེད་དུ་རོགས་ཚོགས་སྤྲད་བཞག་པ་མ་རེད། བེད་སྤྱོད་བཏང་ཡ་གི་ཆེད་དུ་སྤྲད་བཞག་རེད། དེ་ཡིན་དུས་ང་ཚོ་བེད་སྤྱོད་འདི་ད་ནད་ཡམས་སྐབས་དེ་ལ་2020ནས་བྱས་ནས་23བར་ལ་རོགས་ཚོགས་ཀྱིས་སྤྲད་པ་ནང་བཞིན་བྱས་ནས་ང་ཚོ་ཚང་མ་བེད་སྤྱོད་བཏང་ཐུབ་ཡོད་མ་རེད། ན་ཚ་གི་རྒྱུ་མཚན་བརྟེན། དེ་ཡིན་དུས་ཙམ་པ་ལ་དེ་ཚོ་བྱེད་མཁན་དེ་ད་ང་ཚོ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། དེ་ཚོ་བེད་སྤྱོད་བཏང་གི་རེད། མི་མང་གི་ཆེད་དུ་རེད། མི་མང་གི་ཆེད་དུ་བེད་སྤྱོད་བཏང་གི་རེད་མ་གཏོགས་གཞན་པ་བེད་སྤྱོད་བཏང་དགོས་ཡ་ཡོད་མ་རེད། འདི་སྒང་ལ་ང་ཚོ་ངའི་གི་བསམ་བློ་དེ་ག་དུས་ཡིན་ན་ང་ཚོ་གཅིག་བྱས་གཉིས་བྱས་ཡིན་ན་ཡོངས་ཁྱབ་བྱེད་ཡ་དེ་གལ་ཆེན་པོ་བརྩི་གི་མེད། ལྷག་པར་དུ་ང་ཚོ་དངུལ་དེ་གལ་ཆེན་པོ་ཞེ་པོ་ཅིག་ད་དངུལ་མེད་ན་མེད་ཐབས་རོ། ཡིན་ནའི་དངུལ་ཐབས་ཤེས་བྱེད་པ་དེ་ང་ཚོ་ཞེ་པོ་ཅིག་བྱས་པ་འདྲ་བོ་ཅིག་བྱས་བསྡད་པ་ཡིན་ན་ང་ཚོས་འབད་བརྩོན་བྱེད་དགོས་ཡ་གཙོ་བོ་དེ་དངུལ་ཡིན་པའི་བཟོ་འདྲ་ཅིག་འདི་ང་ཚོ་གོ་བ་ལོག་པ་འགྲོ་ན་རྒྱལ་སྤྱིའི་སྤྱི་ཚོགས་ཡིན་ནའི་རེད། བོད་པའི་སྤྱི་ཚོགས་ཡིན་པ་ཡིན་ན་ང་ཚོ་འཐབ་རྩོད་ཆབ་སྲིད་ཀྱི་འཐབ་རྩོད་དང་པོ་བྱས། ཨ་ནི་སྤྱི་ཚོགས་གནས་ཐུབ་ཡ་དང་དངུལ་ཚ་དེ་ཚོ་གཉིས་པ་གསུམ་པ་དེ་འདུག་བྱས་ནས་མར་སླེབས་ཡོང་གི་རེད་མ་གཏོགས། དངུལ་འདི་དང་པོ་ཡིན་པ་འདྲ་བོ་བྱས་ཤིག་ན་ང་ཚོ་དངུལ་རག་ན་འགྲིག་གི་ཡོད་པའི་བཟོ་འདྲ། རྒྱལ་ཁབ་ཚོ་ཡིན་ནའི་ད་ཁོ་ཚོ་ལ་དངུལ་ཏོག་ཙམ་སྤྲད་ཤིག་ད་ཆབ་སྲིད་རྒྱབ་སྐྱོར་མ་བྱས་ན་འགྲིག་འགྲོ་གི་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲ་ཆགས་པ་ཡིན་ན། ཨ་ནི་ང་ཚོ་བོད་པའི་གི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་གནས་སྟངས་དེ་ག་པར་སླེབས་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་ཚོ་ང་ཚོ་དངུལ་འདི་ག་ཐབས་ཤེས་བྱས་ཡོད། གཅིག་བྱས་གཉིས་བྱས་ཡིན་ཟེར་ལབ་ཡ་འདི་ལབ་ཀྱི་མེད། འདི་ལབ་ནས་ཆོ་ས་གང་ཡང་མི་འདུག་གང་ཡོད་པ་དེ་ཡོད་པ་རེད། སྟོན་ཡ་དེ་ནི་གྲོས་ཚོགས་ལ་ཞུ་དགོས་ཀྱི་རེད། མི་མང་ལ་ཞུ་དགོས། གྲོས་ཚོགས་ལ་ནི་ཆ་ཚང་ཅིག་ཞུས་བཞག་ཡོད་ཟེར་ནས། ཕྱི་གསལ་ནང་གསལ་བྱས་ནས་ཞུས་བཞག་ཡོད་ཟེར་ནས། ད་ཕལ་ཆེར་དེ་འདྲ་ཞིག་ལན་རྒྱག་པ་ཡིན་ན།